བཞི་པ་ངུ་འབོད། ད་དམྱལ་བ་ངུ་འབོད་ཟེར་ཏེ། ངུ་འབོད་ནི། ལྕགས་སྲེག་གི་ཁང་པ་སྒོ་མེད་པའི་ནང་དུ་འཚོད་ཅིང་སྡུག་བསྔལ་བ། ལྕགས་སྲེག་ཡང་བསྐྱར་ལྕགས་སྲེག་པའི་དམར་པོ་ཡོད་རེད་བ། འོ་འདིའི་ནང་ལོགས་ལ་སྒོ་ཁྱོན་ནས་སྒོ་རྒྱག་གི་མེད་དེ་གི་འདིའི་ནང་ལོགས་ལ་འཛུལ་བསྡད་ཡོད་རེད། ལྕགས་དམར་པོ་དམར་རྐྱང་འདིའི་ནང་ལ་འཛུལ་བསྡད་ཡོད་རེད། ད་ལྕགས་དེ་འདྲ་ང་ཚོ་འདིའི་ཐོག་ལ་སྤུ་ཡག་གི་ལྕགས་ཤོག་ཅིག་འདུག་བ། ལྕགས་ཤོག་དེ་འདྲའི་ཀྲབ་ཀྲབ་དེ་འདྲའི་མ་རེད་ད། ཐུག་ལོས་ཁོ་ན་འདི་ནི་ར་ནི་པུར་ཚོ་དེ་འདྲའི་ཡོད་ཀྱི་རེད། ཐུག་ལོས། ལྕགས་མཐུག་པོ་དེ་འདྲའི་ནང་ལ་ཡོད་དེ་གི་དམར་དེ་ངེས་ཡོད་དེ་གི། ལྕགས་ཀྲབ་ཀྲབ་དེ་འདྲའི་མ་རེད་ད། འོ་ལྕགས་སྲེག་དེ་འདྲའི་དམར་པོ་ཅིག་ནི་ནང་ལོགས་ལ། ལྕགས་སྲེག་གི་ཁང་པ་སྒོ་མེད་པའི་ནང་དུ་འཚོད་ཅིང་སྡུག་བསྔལ། འདི་ནང་ལ་བཙོས་ཀྱི་ཡོད་རེད་གསུངས། དེ་ནས་ཐར་པའི་དུས་མི་འོང་སྙམ་དུ་འོ་དོད་དྲག་པོ་འབོད་པ་དང་། འོ་ད་འདི་ནས་ཐར་ཡའི་དུས་ནམ་ཡང་ཡོད་མ་རེད་བསམ་ནས་ངུ་ནས་འདི་ངུ་འབོད་རྒྱག་རེད། རྣམ་པ་ངུ་འབོད་ཟེར་ཏེ་དེ་སྐད་རྒྱག་རེད། སྐད་ངན་རྒྱབ་ཀྱི་ཡོད་རེད། མི་ལོ་400་དགའ་ལྡན་གྱི་ཞག་གཅིག་ཟེར། སྟབས་བདེ་དགའ་ལྡན། དགའ་ལྡན་ཟེར་ན་ལྷ་ཡི་ཡུལ་ཅིག་རེད། དགའ་ལྡན་གྱི་ཞག་གཅིག་རེད། མི་ལོ་400་ལ། འོ་དེ་ནང་བཞིན་དགའ་ལྡན་གྱི་ལོ་4000་དུ་འབོད་པའི་ཞག་གཅིག་ཏུ་བརྩིས་པའི་རང་ལོ་སྟོང་ཕྲག་འོ་ངུ་འབོད་དུ་4000་དེ་ངུ་འབོད་ཀྱི་ཞག་གཅིག་རེད་དེ། འོ་དེ་འདྲས་བརྩིས་པའི་གི་མི་ལོ་སྟོང་ཕྲག་4་ཐུབ་པ་ད། ད་ཁོ་ཚོས་རང་ལོ་སྟོང་ཕྲག་ངུ་འབོད་ཀྱི་ལོ་སྟོང་ཕྲག་4་བསྡད་ཡོད་རེད། ཟེར་དུས་སྒང་ལ་ད་ཅིང་སྐོར་ར་2་ཡིན་པ། ད་སྐོར་ར་4་རེད། མི་ཡི་ལོ་སྐོར་ར་4་བསྡད་གི་ད་མ་གི། ད་བསམ་དང་ང་ཚོ་ལོ་ཚེ་རིང་ཁ་ཚེ་རིང་ན་ལོ་100་རེད། ད་དོ་ཚེ་རིང་པོ་ཡིན་ས་ཁ་ཤས་ར་ལོ་100་ལ། སྐོར་ར་4་བསྡད་གི་ད་མ་གི། དེ་བསམ་དང་ད། འོ་བཞི་ཐུབ་པའོ། ལྔ་པ་ངུ་འབོད་ཆེན་པོ། ངུ་འབོད་ཆེན་པོ་ནི་གཤིན་རྗེའི་ལས་མཁན་མཚོན་ཆ་ཐོགས་པའི་འཇིགས་སུ་རུང་བ་མང་པོས། འོ་ད་གཤིན་རྗེ་གི་ལས་མཁན་དེ་ཚོ་གི་མཚོན་ཆ་འདྲ་མ་འདྲ་ཞེད་སྣང་ཚ་པོ་དེ་འདྲ་ཁྱེར་ནས་འཇིགས་སུ་རུང་བ་མང་པོས་དམྱལ་བའི་སེམས་ཅན་གྲངས་མེད་པ་དེད་དེ་ལྕགས་ཀྱི་ཁྱིམ་མེ་འབར་བ་གཉིས་རིམ་དུ་བཅུག་ནས། ཐོ་བ་ལ་སོགས་པས་བརྡེག་ཅིང་ཟེར་བ་འདིར་ད། ད་མ་གི་ལ་འཇིགས་སུ་གཤིན་རྗེ་གི་ཕོ་ཉ་འཇིགས་སུ་རུང་བ་དེ་ཚོ་གི་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་སྐྱེ་ཡོང་དེ་དེ་མ་གི་དམྱལ་བའི་སེམས་ཅན་དེ་ཚོ་ཚང་མ་ཐལ་འགྲོ་བ་རེད། བྲོས་འགྲོ་བ་ཚང་མ། བྲོས་འགྲོ་ནས་ག་བ་ཡོད་པ་གི་ལྕགས་ཀྱི་ཁྱིམ་ཁང་པ་ནང་ཁང་པ་མེ་འབར་བ་འདི་ནང་ལ་ཡང་བསྡད་འགྲོ་གི་རེད། ཁོ་ནང་ལ་བསྡད་ཡོང་དུས་འདིའི་ལྕགས་གཞན་དག་ཅིག་ནང་ལ་བླུགས་འགྲོ་གི་རེད། འོ་དེ་འདྲའི་ཁང་པ་ལྕགས་ཀྱི་ཁང་པ་ནང་ལ་ཡོད་པ་དེ་ལྕགས་ཁང་པ་གཉིས་ཀྱི་ནང་ལ་འདུག་སེ་མར་བླུགས་པ་ནང་བཞིན་རེད་དེ། དེ་འདྲས་བླུགས་ནས་དེ་དེའི་ནང་ལ་ཁོང་ཚོས་ཀྱི་བཏུང་ཡོང་གི་རེད། བསད་ཡོང་གི་རེད་གསུངས་ཏེ། ཐོ་བ་ལ་སོགས་པས་བརྡེག་ཅིང་། སྒོ་ཕྱི་ནང་གཉིས་ཀ་ལྕགས་ཞུན་གྱིས་ཞལ་བ་བྱས་པ་ནང་མ་ལས་ཐར་ཀྱང་ཕྱི་མ་ལས་མི་ཐར་སྙམ་དུ་འོ་དོད་ཆེན་པོ་འབོད་པའོ་ཟེར་ཏེ། ད་ད་ཅི་ངས་ལབ་སོང་བ། ལྕགས་ཀྱི་ཁང་པ་སྒོ་མེད་པ་དེ་འདྲའི་སྒོ་དེ་དེ་ཡོང་དུས་གང་འདི་ནང་ལ་བདག་ད་འདི་ཡང་ལྕགས་གཞན་དག་ཅིག་ཁང་པ་ཅིག་ནང་ལ་བདག་ཟེར་དུས་གང་ལ་ད་གང་ལྟར་སྒོ་གཉིས་ཡོད་པ་ནང་བཞིན་མི་འདུག་བས། ནང་མ་དེ་ཐར་བ་ཡིན་ན་ཕྱི་མ་དེ་ནི་ཐར་གྱི་ཡོད་མ་རེད། འོ་དེ་འདྲས་ད་ང་ནང་མ་དེ་ཐར་བ་ཡིན་ན་ཕྱི་མ་ནི་ཐར་གྱི་མ་རེད་བསམ་ནས་སེམས་ཁྲལ་གྱི་དཀའ་ངལ་ད་ཡི་གེ་སྡུག་པོ་མྱོང་སྟེ་མེ་ཚ་བོ་ཡོད་པ་དེ་ཤེས་མ་དགོས་རེད། ད་དུང་དེའི་སྟེང་དུ་གཤིན་རྗེའི་ཕོ་ཉ་དེ་ཚོས་སྡུག་པོ་བཏང་གི་ཡོད་རེད། འོ་དེ་ནས་ཐར་བའི་ད་དུས་མེད་པ་སོང་ཙང་ངུ་འབོད་ཆེན་པོ་ཟེར་དེ་འདྲས་སྐད་ངན་མང་པོ་བརྒྱབ་ནས་བསྡད་ཀྱི་རེད་གསུངས་པ་དང་། ངུ་འབོད་ཆེན་པོ། ཚེ་ཚད་ནི་མི་ལོ་800། ད་ཅིང་400་དེ་ད་ཌ་བལ་ཕྱིན་སོང་800། ལྷ་ཡི་གནས་གཞན་འཕྲུལ་དབང་བྱེད་ཟེར་གཞན་འཕྲུལ། འཐབ་བྲལ་དགའ་ལྡན་འཕྲུལ་དགའ་ཟེར་བ་འཕྲུལ་དགའི་གི་ཞག་གཅིག་བྱས་པའི་ལྷ་ཡི་ལོ་8000་དུ་འབོད་པ། 8000་ངུ་འབོད་ཆེན་པོའི་ཞག་གཅིག་ཟེར་ཏེ། ངུ་འབོད་ཆེན་པོའི་ཞག་གཅིག་བརྩིས་པས་དེ་ལྟ་བུའི་ལོ་སྟོང་ཕྲག་8་ཐུབ་པའོ། སོ་སྟོང་ཕྲག་8་ཟེར་ད་ཕལ་ཆེར་སྐོར་ར་8་རེད་ད། ལྡབ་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 ཡར་འགྲོ་གི་རེད། ད་ཚེ་རིང་དུ་རིང་དུ་འདི་ག་ཚོད་མ་གི་རྒྱུན་རིང་པོ་བསྡད་ཀྱི་རེད། དྲུག་པ་ཚ་བ་ནི་ཟེར། དྲུག་པ་ཚ་བ་ནི། ལྕགས་ཀྱི་སྣོད་ཆེན་པོ་སྟོང་གསུམ་ཙམ་པ་ཁྲོ་ཆུ་ཁོལ་མའི་ནང་དུ་དམྱལ་བའི་སེམས་ཅན་གྲངས་མེད་པ་ཚོས་པར་སྡུག་བསྔལ་ཞིང་། ལྕགས་ཀྱི་སྣོད་ཆེན་པོ་ནང་ལ་སྟོང་གསུམ་ཙམ་པ་རྒྱ་ཆེན་པོ་ཡོད་དེ་གའི་ཁྲོ་ཆུ་ཁོལ་མ་ཡོད་རེད། ཁྲོ་ཆུ་ཁོལ་མ་དེའི་ནང་ལ་སེམས་ཅན་དམྱལ་བ་ལ་སྐྱེ་མཁན་ཚང་མ་འདིའི་ནང་ལ་བླུགས་འགྲོ་གི་རེད། བཙོས་གི་རེད་དེ། འདི་ནང་ལ་བཙོས་ཡོང་གི་རེད། སྟེང་དུ་ཐོན་པའི་རས་ལ་ལས་མཁན་རྣམས་ཀྱིས་ལྕགས་ཀྱུས་བཟུང་སྟེ། ད་མ་ནི་ཁྲོ་ཆུ་ཁོལ་མའི་ནང་ལ་དེ་འདྲའི་མ་གི་བཙོས་གི་ཡོད་རེད་བ། ད་དུང་ཤི་གི་ཡོད་མ་རེད་ད། དེ་ནས་ཡང་ཕ་གི་ཁྲོ་ཆུ་ཁོལ་མ་དེ་རྩེ་དེ་བ་ལ་ཏོག་ཙམ་སླེབས་ནས་ཐར་འགྲོ་ཐར་འགྲོ་བྱེད་དུས་གང་ཡང་ཨ་ཞེ་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་འདྲ་ཡོང་ནས་ལྕགས་ཀྱུ་དེ་འདྲ་བཏབ། དེའི་སྟེང་དུ་ད་དུང་སྡུག་བསྔལ་མང་ང་མྱངས་པར་ལྕགས་ཀྱུས་བཟུང་སྟེ་མགོ་ལ་ཐོ་ལུམ་གྱིས་བསྣུན་པས་དྲན་པ་ཉམས་པ་ཟེར། མགོ་ལ་ཐོ་ལུམ་ཟེར་དུས་ཐོ་བ་དམར་པོ་དེ་འདྲས་མགོའི་སྟེང་དུ་གཞུས་ནས་ད་དུང་སྡུག་པོ་མྱངས་ནས་མ་འདི་ཁྲོ་ཆུ་ཁོལ་མའི་ནང་ལ་མར་གཡུག་ཡོང་གི་རེད། དྲན་པ་ཉམས་པའི་ཚེ་སྡུག་བསྔལ་གྱི་ཚོར་བ་མ་མྱོང་བ་ཙམ་བདེ་བར་བསྒོམ་ཞིང་ཤིན་ཏུ་སྡུག་བསྔལ་བ། སྡུག་བསྔལ་གྱི་ཚོར་བ་ མ་མྱོང་བ་ཙམ། བདེ་བར་བསྒོམ་ཞིང་ཤིན་ཏུ་སྡུག་བསྔལ་བ། ད་འདིར་ད་འདི་ཟེར་ད། འདི་ཟེར་ཚིག་འདི་ག་རེ་གོ་གི་འདུག་ཟེར་ན་དེ་འདྲ་ཏིས་ནེ་གེ་ཊིབ་གཉིས། ཉུང་ཉུང་འབྲས་ལྗོངས་སྐད་ལ་ཤུལ་ཤུལ་མེན་པས་ཟེར་འདུག་ཉུང་ཉུང་མེན་པས་ཟེར། འོ་དེ་འདྲས་ལབ་པ་ནང་བཞིན་རེད། དེ་ཉུང་ཉུང་མེན་པས་ཟེར་དུས་ག་ལ་མང་པོ་ཟེར་ལབ། དོན་དག་འདི་ཚིག་འདི་ནེ་གེ་ཊིབ་གཉིས་ལབ་ཡོང་དུས་ག་ལ་ཡིན་པ་ཞིག་གོ་གི་འདུག་ཨ། དེའི་ནང་ལ་ག་རེ་ཟེར་གི་འདུག་དྲན་པ་ཉམས་པའི་ཚེ་སྡུག་བསྔལ་གྱི་ཚོར་བ་མ་མྱོང་བ་ཙམ། བདེ་བར་བསྒོམ་ཞིང་། ད་ཁོ་ཁྲོ་ཆུ་ཁོལ་མའི་ནང་ལ་དེ་འདྲའི་མེ་སྲེག་བཏང་ནས་ཕ་གིར་བཙོས་ཡོང་དུས་གང་ལ་ཤི་ནི་ཤི་གི་ཡོད་མ་རེད། དེའི་ཁ་དེ་བ་ཏིས་ལས་ནས་ཐར་འགྲོ་ཐར་འགྲོ་བྱེད་དུས་གང་ལ་ཡང་ལྕགས་ཀྱུ་དེ་འདྲའི་སེམས་ཅན་ཐོ་བ་དེ་འདྲའི་གི་ཁོ་ཚོའི་ཀོ་ལ་གཞུ་ཡོང་དུས་དྲན་པ་འཐོར་འགྲོ་གི་ཡོད་རེད། དྲན་པ་འཐོར་དུས་གང་ལ་དེའི་སྐབས་ལ་ང་དྲན་པ་འཐོར་བའི་སྐབས་མཚམས་དེ་ང་བདེ་བ་ཅུང་ཟད་ཙམ་ཅིག་འདུག་བསམ་པ་དེ་འདྲའི་གི་སྒོམ་གི་ཡོད་རེད་དེ་བདེ་བ་ཡོད་མ་རེད་གསུངས་པ་དང་ཡང་འོ་དོན་དག་འདིར་ཏེ། སྡུག་བསྔལ་གྱི་ཚོར་བ་མ་མྱོང་བ་ཙམ་བདེ་བར་བསྒོམ་ཞིང་ཤིན་ཏུ་སྡུག་བསྔལ་བ། ད་ང་སྡུག་བསྔལ་ཚོར་བ་མ་མྱོང་བའི་ཐབས་ཤེས་ལ་ང་ཏིས་དྲན་པ་ཐོར་ནས་ཡག་ས་རེད་བསམ་པ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཡང་ཡོང་གི་དེ་འདྲའི་སྡུག་བསྔལ་མེད་པའི་རྣམ་པ་ཡོད་མ་རེད། བདེ་བ་ཡོད་པའི་རྣམ་པ་ཁྱོན་ནས་རང་ཡོང་ཡ་ཡོད་མ་རེད། མི་ལོ་1600། ལྷ་གཞན་འཕྲུལ་དབང་བྱེད་ཀྱི་ཞག་གཅིག་ལྷ་ཡི་ལོ་60,000་རེད་ད། 60,000་ཚ་བའི་ཞག་གཅིག་ཏུ་བྱས་པའི་རང་ལོ་160000་ཐུབ་པའོ། སོ་ད་དེ་འདྲའི་མང་པོ་ཚེ་མང་པོ་ཐུབ་ཀྱི་རེད་གསུངས། འདུན་པ་རབ་ཏུ་ཚ་བ་ནི་ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ་ལས་མཁན་རྣམས་ཀྱིས། ལྕགས་ཀྱི་གསལ་ཤིང་གི་རྩེ་གསུམ་པ་མེ་འབར་བའི་རྐང་མཐིལ་གཉིས་དང་འོག་སྒོ་ནས་འཛུག་ཅིང་ཕྲག་པ་གཉིས་ལ་སྤྱི་བོ་ནས་ཐལ་མར་སྦྱིན། འོ་རེད། ད་ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ་ཡོད་པ་བཤད་མ་དགོས་རེད། ཡང་བསྐྱར་ལྕགས་དམར་པོ་ནང་ལོ་དེ་འདྲའི་བསྡད་ས་ཡིན་པ། དེ་ནི་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་ལས་མཁན་རྣམས་ཀྱིས་ལྕགས་ཀྱི་གསལ་ཤིང་རྩེ་གསུམ་པ། ལྕགས་ཀྱི་གསལ་ཤིང་ཟེར་དུས་གང་ང་ཚོ་ནི་དེ་ཏྲི་ཤུལ་ལྟ་བུ་མདུང་རྩེ་གསུམ་ཡོད་པ། འོ་དེ་འདྲའི་ལྕགས་ཀྱི་མདུང་རྩེ་གསུམ་པོ་དེ་འདྲའི་གི་དེ་མ་གི་རྐང་མཐིལ་གཉིས་ལ་ཡ་བཙུགས་གི་རེད། དེ་ནི་གསུམ་པ་དེ་ནི་ཡ་ཕྱིན་པུ་ར་དེ་ནི་ཡ་ཐོན་འགྲོ་གི་རེད། གཅིག་གཉིས་དེ་ནི་ཐོན་འགྲོ་གི་རེད། གཅིག་དེ་ནི་ཐོན་འགྲོ་གི་རེད། དེ་འདྲའི་ཐོན་པའི་སྐབས་ལ་ད་ད་དུང་སྡུག་པོ་མྱངས་ཡོད་རེད། ད་ཤི་ན་ད་ཨུ་ཚུགས་ར་ཤི་གི་ཡོད་མ་རེད་ད། རྩེ་གསུམ་པའི་མེ་འབར་བའི་རྐང་མཐིལ་གཉིས་དང་འོག་སྒོ་ནས་ཟུག་ཅིང་། ཕྲག་པ་གཉིས་དང་སྤྱི་བོ་ནས་ཐལ་མར་སྦྱིན་ཏེ། ཕྲག་པ་གཉིས་ནས་ཡར་ཐོན་ཡོང་གི་རེད། མདུང་རྩེ་གསུམ་པོ་དེ། གཅིག་དེ་ནས་ཐོན་གི་རེད། གཅིག་དེ་ནས་ཐོན། གཅིག་དེ་སྤྱི་བོ་ནས་ཐོན་ཡོང་གི་རེད། དེ་འདྲའི་བྱས་ནས་ད་དུང་ལྕགས་དམར་པོ་དམར་རྐྱང་རེད། ད་མེ་ནང་ལ་རྩ་བཀྲ་བཤད་རྒྱུ། འོ་དེ་འདྲའི་གི་སྡུག་པོ་མྱངས་བསྡད་གི་རེད། ད་དུང་ཤི་གི་ཡོད་མ་རེད་གསུངས། ལྕགས་སྲེག་གི་སྣམ་བུས་ལུས་ཀྱི་ཕྱི་ནས་དཀྲིས་པ་ཤིན་ཏུ་སྡུག་བསྔལ་བའོ། ད་ག་རེ་བྱེད་པར་ལྕགས་འདུག་ད་མེ་ང་ཚོ་སྐབས་འགའ་ལ་མི་དེ་འདྲའི་གཟུགས་པོ་ལ་མེ་སྤར་ཡོང་དུས་གང་ལ་དེ་ནི་དུག་ལོག་དེ་འདྲའི་ཕ་གི་གཏུབས་བཏུམ་གྱི་དུག་ལོག་བཏུམ་ནས་ཕར་མེ་དེ་བསད་ཡ་ཐབས་ཤེས་བཏང་གི་འདུག་བ། ད་དམྱལ་བ་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་གང་ལ། ཤིན་ཏུ་ཚ་བ་ཟེར་གི་འདིའི་ནང་ལོགས་ལ། ད་ཅིང་གི་མདུང་རྩེ་གསུམ་པོ་དེ་འདི་འདི་ཡར་ཐོན་ནས་ཡར་སྤར་རེད། ལྕགས་དམར་པོ་དམར་རྐྱང་རེད། གཟུགས་པོ་ཐམས་ཅད་དེ་ཁྲག་དམར་ཚ་རེད་བཟོས་ནས་བསད་བཞག་པ་རེད། ད་དུང་དེའི་སྟེང་དུ་སྣམ་བུ་ནང་བཞིན་སྣམ་བུ་དེ་ག་རེ་སྣམ་བུ་རེད་ཟེར། མེས་བཟོས་ཤོག་སྣམ་བུ་གསུངས་ཏེ་ལྕགས་ཟེར་དེ་འདྲའི་ནང་ལ་བཏུམ་བྱས་བསྡམས་བཞག་རེད་ཟེར། ད་ད་དུང་དེ་བས་ཀྱང་ཚིག་འགྲོ་གི་དེ། མེ་བསད་ཡའི་ཐབས་ཤེས་མ་རེད་ད་དེ། ལྕགས་སྲེག་གི་སྣམ་བུས་ལུས་ཀྱི་ཕྱི་ནས་དཀྲིས་པས་ཤིན་ཏུ་སྡུག་བསྔལ་བའོ། ཚེ་ཚད་ནི་བར་གྱི་བསྐལ་པ་ཕྱེད་ཐུབ་པའོ། བར་བསྐལ་ཕྱེད། བར་བསྐལ་ཕྱེད་ཟེར་དུས་གང་ལ་བར་བསྐལ་ལོ་བར་བསྐལ་གཅིག་ལ་ལོ་20་རེད། བར་བསྐལ་གཅིག་ལ། བསྐལ་ཆེན་གཅིག་ལ་བར་བསྐལ་བཞི་ཡོད་དེ། བར་བསྐལ་རེ་ལ་20་རེ་ཡོད་རེད། རྩིས་པའི་གི་བར་བསྐལ་80་ཐམ་པ་ལ་བསྐལ་ཆེན་གཅིག་ཟེར་བ་དེ་འདྲའི་རྩིས་ཡོད་རེད། འདི་མ་གི་མངོན་པ་མཛོད་གནས་གསུམ་པའི་ནང་ལ་ད་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། ད་དེ་ཚོ་ཁྱད་མི་འདུག་གང་ལྟར་ཡང་བར་བསྐལ་ཕྱེད་ཐུབ་པ་དེ་མི་ལོའི་གྲངས་ཀྱིས་གཞལ་བའི་ཡུལ་ལས་འདས་པའོ། ད་མི་ཡི་ལོ་ག་ཚོད་བསྡད་ཀྱི་རེད་ཟེར་དུས་གང་ད་གྲངས་ཀ་རྩི་ཐུབ་ཡ་ཡོད་མ་རེད་གསུངས། ད་དེ་ནི་མ་ད་གཞལ་བར་དཀའ་བ་རེད། ད་ཚེ་འདི་ག་ཚོད་བསྡད་ཀྱི་རེད། མནར་མེད་པ་ནི་ད་སེམས་ཅན་གྱི་ད་དམྱལ་བའི་ནང་ནས་ཚ་དམྱལ་བརྒྱད་ཀྱི་ནང་ནས་དམྱལ་ཁམས་18་ཀྱི་ནང་ནས་འདི་ལས་སྡུག་ག་ཡོད་མ་རེད། མནར་མེད་ཟེར། འདི་ལས་སྡུག་ག་མྱོང་རྒྱུ་མེད་དེ་གི་འདི་ལས་མནར་རྒྱུ་མེད་པ་དེ་ནི་མནར་མེད་ཟེར། འདི་ལས་སྡུག་ག་མནར་རྒྱུ་ཡོད་མ་རེད་ད། དཔེ་མི་སྲིད་སྡུག་པོ་མྱངས། ལྕགས་ཀྱི་མེ་འབར་བའི་ཉེ་འཁོར་ལྷག་པ་16་གིས་བསྐོར་བའི་ནང་དུ། གཤིན་རྗེའི་ལས་མཁན་རྣམས་ཀྱིས་ལྕགས་སྲེག་གི་དུམ་བུ་སོལ་བ་ལྟ་བུ་ཙམ་དུ་སྤུངས་པའི་དབུས་སུ་དམྱལ་བའི་སེམས་ཅན་གྲངས་མེད་པ་བཅུག་ཟེར་ཏེ། ད་དོན་དག་ག་རེ་ཟེར་གི་འདུག་ལྕགས་ཀྱི་ཁྱིམ་མེ་འབར་བའི་ཉེ་འཁོར་ལྷག་པ་16་ཟེར་འདུག་ཨ། ལྷག་པ་16་ཟེར་དུས་གང་ལ་ད་ཁང་པ་ཁོ་རང་བསྡད་ས་དེ་ནི་ལྕགས་ཀྱི་མེ་འབར་བའི་ནང་ལ་བསྡད་ཀྱི་ཡོད་རེད། ད་དུང་དེ་ནི་པ་དེ་འདྲའི་པར་བཞག་པའི་ཁང་པ་དེ་འདྲའི་པ་མང་པོ་16་ཚོའི་མཐའ་བསྐོར་བསྡད་ནས་མེའི་ནང་ལ་མེ་མེའི་ནང་ལ་མེ་ཡོད་པ་ནང་བཞིན་རེད། འོ་དེ་འདྲའི་གི་དཀྱིལ་དེ་ལ་དེ་ནི་སེམས་ཅན་དེ་གི་དེ་ཚང་མ་མནར་མེད་ཀྱི་སེམས་ཅན་དུ་འདི་ནང་ལ་བླུག་གི་རེད་གསུངས་ཏེ། འོ་གཤིན་རྗེའི་ལས་མཁན་རྣམས་ཀྱིས་ལྕགས་སྲེག་གི་དུམ་བུ་སོལ་བ་ལྟ་བུ་རི་རབ་ཙམ་དུ་སྤུངས་ཟེར་ནས། ལྕགས་བསྲེགས་བཞག་པ་རིའི་རྒྱལ་པོ་རི་རབ་ཙམ་པ་ཆེན་པོ་དེ་འདྲས་སོལ་བ་མེ་བཏང་དུས་སྒང་ལ་དཔེར་ན་དེ་ག་ར་དེ་ཚོ་གི། དེ་ནི་ལྦུ་བ་འདུག་བ། ལྦུ་བ་དེ་འདྲས་སོར་སོར་བརྒྱབ་ཡོང་དུས་སྒང་ལ་ཕ་གི་སོལ་བ་ནག་པོ་དེ་མར་ཐིར་ཐིར་ཕྱིན་མི་འདུག་འོ་དེ་ནང་བཞིན་སོལ་བ་རྡོག་རྡོག་དེ་ནི་རིའི་རྒྱལ་པོ་རི་རབ་དེ་འདྲས་མང་པོ་སྤུངས། འདི་ནང་ལ་བླུགས་བཞག་གི་རེད་ཟེར། ད་མེ་བཏང་ཡོང་། སྤུངས་པའི་དབུས་སུ་དམྱལ་བའི་སེམས་ཅན་གྲངས་མེད་པ་བཅུག་ནས་སྟག་གཟིག་གི་ལྦུ་བ་བུས་པས་མེ་དང་ལུས་གཉིས་གཉིས་མེད་དུ་བསྲེགས་ཟེར་བ་ད་སྟག་དང་གཟིག་གི་པགས་པ། སྟག་དང་གཟིག་གི་པགས་པས་བཟོས་པའི་ལྦུ་བ། ལྦུ་བ་ཟེར་ན་ཧ་གོ་རེད་པས། ད་ག་རེ་དེ་ཚོ་གི་དེ་ནས་ལྕགས་དེ་ཚོས་སྤུ་རྒྱག་ཅིག་མི་འདུག་བས། འོ་དེ་འདྲ་ཞིག་འདུག་ག་ཕ་གི་མེ་དེ་མར་ཆེམ་ཆེམ་ཅིག་འདུག་བ། འོ་ད་སྟག་དང་གཟིག་གི་པགས་པའི་ལྦུ་བ་དེ་འདྲས་བུས་ཡོང་དུས་ག་ལ་ཕ་གི་ནང་ལ་སོལ་བ་རིའི་རྒྱལ་པོ་རི་རབ་འདྲ་བོ་དེ་ནས་ཆེན་པོ་དེ་འདྲ་མང་པོ་སྤུངས། དེའི་དཀྱིལ་དེ་ང་ཚོ་སེམས་ཅན་དེ་གི་དེ་བླུགས་བཞག་པ་རེད། དེ་ནས་དེ་འདྲས་རེ་བུས་ཡོང་དུས་ག་ལ་ད་ཕ་གིར་ཅིག་མེ་འབར་ཡོང་དུས་ག་ལ་དེ་སེམས་ཅན་དེ་ཚོའི་ལུས་དང་མེ་གཉིས་དབྱེར་མེད་ཆགས་འགྲོ། མེ་དང་གཅིག་པ་ཞིག་ཀྱང་རེད། ད་དུང་ཤི་གི་ཡོད་མ་རེད། སྟག་གཟིག་གི་ལྦུ་བས་བུས་པ་མེ་དང་ལུས་གཉིས་མེད་དུ་གྱུར། སྡུག་བསྔལ་གྱི་ཚོར་བ་ཤིན་ཏུ་རགས་ཤིང་འོ་དོད་འབོད་པའི་སྒྲ་ཙམ་ལས་ལུས་སྟོབས་ལུས་དངོས་ལྟར་མི་མངོན། ད་སྡུག་བསྔལ་གྱི་ཤིན་ཏུ་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོད་དུས་སྒང་ལ་ད་ཕ་གི་ནས་སྐད་ངན་དེ་འདྲའི་རྒྱབ་པས་དེ་སྐད་དེ་འདྲའི་གོ་གི་ཡོད་རེད། ད་སྡུག་པོ་མང་པོ་མྱངས་པའི་སྐད་དེ། ཡིན་ནའི་ལུས་དེ་མཐོང་གི་ཡོད་མ་རེད། ད་ལུས་དེ་དང་མེ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་རེད། འོ་དེ་མནར་མེད་ཀྱི་སེམས་ཅན་རེད། ཐར་པར་འདོད་པའི་རྒྱུ། ཐར་པར་འདོད་པའི་བློ་རྒྱུན་ཆད་མེད་པར་སྐྱེ་ཡང་ས་ཐར་པའི་དུས་ནི་མེད། ང་འདི་ནས་ཐར་ན་ཅི་མ་རུང་སྙམ་ནས་ཐར་པ་འདི་ནས་ཐར་ན་ཅི་མ་རུང་བསམ་པའི་འདོད་པ་དེ་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་བསམ་གྱི་ཡོད་རེད། ཐར་པའི་དུས་ནམ་ཡང་ཡོད་མ་རེད་གསུངས། ད་མནར་མེད་དེ་དེ་འདྲའི་སྡུག་པོ་ཡོད་རེད། ཤི་རོགས་བྱས་ན་བསམ་གྱི་ཡོད་རེད། ཤི་གི་ཡོད་མ་རེད། ཐར་རོགས་བྱས་ན་བསམ་གྱི་ཡོད་རེད། ཐར་གྱི་ཡོད་མ་རེད། སྐབས་རེར་མེ་སྒོ་ཅུང་ཟད་རེ་ཕྱེ་བས་བྲོས་པར་རློམ་པ་ན། སྐབས་སྐབས་ལ་མེ་དེ་ལྦུ་བ་དེ་དེ་འདྲའི་ཤང་ཏིས་བཞག་པའི་ཁ་ཐུག་ཁེལ་ཡོང་དུས་གང་ད་དེ་མེ་མི་འདུག་བསམ་ནས་དེ་འདྲའི་ཁ་ཐུག་ཡང་ཁ་ཤས་ཏིས་དེ་བྲོས་གི་ཡོད་རེད། དེ་འདྲའི་བྲོས་པའི་ཁ་ཐུག་ལ་སླེབས་ཚར་སོང་ན་ལས་མཁན་རྣམས་ཀྱིས་མདའ་བོ་ཆེ་དང་། མེ་གི་མདའ་དེ་འདྲ་གཞུ་གི་རེད། དབྱུག་པ་གཞུ་གི་རེད། ཐོ་བ་ལ་སོགས་པས་བསྣུན་ཅིང་ཁྲོ་ཆུ་ཁོལ་མ་ཁར་བླུགས་ཟེར་ཏེ། ད་སྡུག་པོ་དེ་འདྲ་བཏང་གི་རེད། དེའི་སྟེང་དུ་ཁའི་ནང་ལ་ཁྲོ་ཆུ་ཁོལ་མ་བླུགས་གི་རེད། ད་དུང་ད་བྲོས་ས་བྲོས་ག་འགྲོ་བས་ན་ད་དུང་སྡུག་ག་རེད་དོ། འོ་དེ་འདྲས་བྱས་འདུག་པ་སོགས་དམྱལ་བ་སྔ་མ་བདུན་པོའི་སྡུག་བསྔལ་ཐམས་ཅད་ཚང་བར་མྱོང་དགོས། འདི་སྔོན་ལ་བཤད་པའི་དམྱལ་བ་བདུན་བཤད་ཚར་སོང་ང་། དེ་ཚོའི་སྡུག་བསྔལ་ཐམས་ཅད་གཅིག་ཏུ་བསྡོམས་པ་དེ་དམྱལ་བ་མནར་མེད་ནང་ལ་ཡོད་རེད། དེ་ག་སུ་ད་དམྱལ་བ་མནར་མེད་སུ་སྡུག་བསྔལ་ཚེ་ཚད་བར་གྱི་བསྐལ་པ་གཅིག་ཐུབ་བར་བསྐལ་20་སོགས་ད་དེའི་ནང་ལ་ཐུག་པ་རེད། དེ་ག་སུ་ཚེ་རིང་པོ་བསྡད་ཀྱི་རེད། ང་ཚོས་ད་ལབ་ཐུབ་མ་རེད། མིའི་གི་ལོ་ག་ཚོད་བསྡད་ཀྱི་རེད་ཟེར་ན་གྲངས་ཀ་རྩི་ཡས་དཀའ་ལས་ཁག་པོ་རེད། ད་དུང་ཕྱུར་དུང་ཕྱུར་མང་པོ་བསྡད་ཀྱི་རེད། གྲངས་ཀ་རྩི་ཐུབ་ཡས་དཀའ་ལས་ཁག་པོ་རེད། དེ་ལས་ལྷག་པའི་མནར་རྒྱུ་མེད་པ་ན་མནར་མེད་ཅེས། འོ་དེ་ལས་ལྷག་པའི་སྡུག་བསྔལ་མང་པོ་མནར་ཡས་གང་ཡོད་མ་རེད། དེང་སང་དེ་ལ་མནར་མེད་ཟེར་ལབ་རེད། དེ་རྣམས་མཚམས་མེད་པའི་ལས་བྱས་པའི་སེམས་ཅན་དང་། སྔགས་སུ་ཞུགས་ནས་རྡོ་རྗེ་སློབ་དཔོན་ལ་ལོག་ལྟ་སྐྱེས་པ་སོགས་སྐྱེ་བའི་གནས་ཡིན་ཏེ་ཟེར་བ་རེད། དམྱལ་བ་མནར་མེད་ལ་སྐྱེ་མཁན་སེམས་ཅན་ཅིག་ཡོད་རེད་བ། དམྱལ་བ་མནར་མེད་ལ་སྐྱེ་མཁན་སེམས་ཅན་དེ་གིས་ལས་ག་རེ་བསགས་པ་རེད་ཟེར་ན་མཚམས་མེད་ཀྱི་ལས་བསགས་པ་རེད། མཚམས་མེད་ལྔ་ཡོད་པ། མཚམས་མེད་ཀྱི་ལས་བསགས་མཁན་དེ་འདྲ་ཡོད་ན་དམྱལ་བ་མནར་མེད་ལ་སྐྱེ་གི་རེད། སྔགས་ཀྱི་ལམ་ལ་ཞུགས། ད་ང་ཚོ་སྔགས་ཀྱི་དབང་མང་པོ་ཞུས་ཚར་བ་རེད་བ། སྔགས་ལམ་ལ་ཞུགས་ཟེར་ནས་ད་ལམ་ལ་ད་ཞུགས་པ་དེ་འདྲ་ད་དུང་འདི་ནང་ལ་ང་ཚོ་ཡོད་ཀྱི་མ་རེད་སུ་གཅིག་རེད། དེ་ཡིན་ནའི་སྔགས་དང་འབྲེལ་བ་ཡོད་མཁན་ཆགས་ཚར་བ་རེད་ང་ཚོ། འོ་དེ་འདྲས་ཡོད་མཁན་སྔགས་ཀྱི་ལམ་ལ་ཞུགས་ནས་དེ་ནས་རང་གི་བླ་མ་དེ་ཚོ་དང་དེ་རྡོ་རྗེ་སློབ་དཔོན་ལ་སོགས་པ་བླ་མ་དེ་ཚོ་ལ་ལོག་ལྟ་སྐྱེས་སོང་ན། འོ་དེ་འདྲའི་ལོག་ལྟ་སྐྱེ་མཁན་ཚོ་སྐྱེ་སའི་ཡུལ་དེ་མནར་མེད་རེད། ད་ལས་ངན་པ་དེ་འདྲས་བསགས་པ་རེད། སྔགས་ཀྱི་ལམ་ལ་ཞུགས་ནས་རང་གི་བླ་མ་རྡོ་རྗེ་སློབ་དཔོན་དེ་ཚོ་ལ་ལོག་ལྟ་སྐྱེས་སོང་ན་ཁོ་ཚོ་སྐྱེ་སའི་གི་གནས་དེ་མནར་མེད་རེད། ཡང་ན་མཚམས་མེད་ཀྱི་ལས་ལྔ་བསགས་སོང་ན་མནར་མེད་སྐྱེ་གི་རེད། དེ་གཉིས་མ་བསགས་པའི་གི་སེམས་ཅན་ཚོ་མནར་མེད་ལ་སྐྱེ་གི་མ་རེད་ད། ད་མཚམས་མེད་ཀྱི་ལས་ཟེར་ན་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ལ་སོགས་པ། འོ་དེ་ཚོ་རེད། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། འོ་བྱང་ཆུབ་སེམས་དཔའ་བསད་པ་ལྟ་བུ། དེ་ནས་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ལ་སོགས་པ་དེ་ཚོ་མཚམས་མེད་ཀྱི་ལས་རེད་དེ། འོ་དེ་འདྲའི་སངས་རྒྱས་ཅིག་ཡོད་ན་དེ་ཚོ་སྐྱེ་སའི་གི་གནས་དེ་མནར་མེད་རེད། དེ་སྔགས་ཀྱི་ལམ་ལ་ཞུགས་ནས་ཡག་པོ་མ་བྱས་པར་དམ་ཚིག་ཉམས་ཆག་ཤོར་སོང་ན་སྐྱེ་སའི་གནས་དེ་འདི་རེད་ད། ཉེན་ཁ་ཚ་པོ་འདུག་ག་སྔགས་དེ། སྦྲུལ་སྨྱུག་དོང་ལ་བཅུག་པ་ནང་བཞིན་རེད་ད་ཟེར་ལབ་པ་འདྲ་བོ་རེད་སྔགས་ཀྱི་ལམ་དེ། སྦྲུལ་སྨྱུག་མ་གཅིག་ནང་ལ་ཡར་སྦྲུལ་དེ་བཅུག་པ་ན་མགོ་དེ་ཡར་ཁ་བལྟས་ཡོད་ན་ཤར་རྒྱག་ཡར་འགྲོ་གི་རེད་མ་གཏོགས་མར་ཡོང་ཐུབ་མ་རེད། སྐོར་ར་རྒྱབ་ས་ཡོད་མ་རེད། གཟུགས་པོ་ཁོ་རང་དེའི་ནང་ལ་ཁེངས་ཚར་རོ། མར་ཡོང་ས་མི་འདུག་བ། མར་སྒོ་དེ་མར་བསྟན་ཏེ་ཡར་འགྲོ་ས་ཡོད་མ་རེད། མར་ཡར་འགྲོ་རྐྱང་མ་གཏོགས། སྦྲུལ་སྨྱུག་དོང་ལ་བཅུག་པ་ཟེར་ན་དེ་འདྲ་རེད་དེ། རྒྱུ་མཚན་དེ་ཡི་ཕྱིར་ད་བསམ་བཏང་ར་སྔགས་ཀྱི་ལམ་དེ་གཟབ་གཟབ་མ་བྱས་ན་ཉེན་ཁ་ཚ་པོ་འདུག་ག། ལས་སླ་པོ་ཡོད་རེད། དཔེར་ན་འདི་ནི་ལྡི་ལི་བར་དུ་འགྲོ་གི་ཟེར་རོ་ཀེད་ནང་ལ་ཞུགས་སོང་སུར་ལམ་སང་མ་གི་ཆུ་ཚོད་1་ཙམ་ཅིག་ནང་ལ་མར་སྐྱེལ་འགྲོ་གི་འདུག་ད་རྐང་པ་བཙུགས་ནས་འགྲོ་ན་ད་ལོ་ལོ་དགོས་མདོག་ཁ་པོ་རེད་འདི་ནི་མ། འོ་འདི་འདྲས་ད་རྒྱུ་མཚན་ཉིད་ཐེག་པའི་དབང་དུ་བྱས་པ་ན་འདི་ནི་རྐང་པ་བཙུགས་པ་ནང་བཞིན་རེད། མ་གི་ལས་ད་ལས་ཀྱི་རེད། དཀའ་ངལ་མང་པོ་འཕྲད་ཀྱི་རེད། དེ་ནི་ཉེན་ཁ་དེ་ཆུང་གི་རེད་དེ། ད་གནམ་གྲུ་ལ་འགྲོ་ན་དཀའ་ངལ་ཞེ་དྲག་འཕྲད་ཡ་ཡོད་མ་རེད་ལ། ཉེན་ཁ་ཡི་ཚ་པོ་རེད་བ། དེའི་ཚེ་བར་སྣང་དུ་བ་ལ་དེ་ཚོ་འདི་པ་འབུར་བྱས་པ་ན་ཚང་མ་ཤི་རྐྱང་མ་གཏོགས་མི་འདུག་བ། ཡིན་ན་དེ་འདྲས་མ་བྱས་ན་ཡང་མགྱོགས་པོ་སླེབས་འགྲོ་གི་རེད་བ། འོ་སྔགས་ཀྱི་ལམ་ཟེར་དེ་འདྲས་རེད། ཡིན་ན་ཡང་སྔགས་ཀྱི་ལམ་ལ་ཞུགས་ཚར་ནས་དེ་ནས་བླ་མ་དང་སོ་སོ་གི་རྡོ་རྗེ་སློབ་དཔོན་ལ་སོགས་པ་དེ་ཚོ་ལ་ཕར་ལོག་ལྟ་སྐྱེས་པ་ཡིན་ན་དམ་ཚིག་ཉམས་ཆག་ཤོར་སོང་ན། སྐྱེ་སའི་གནས་དེ་འདིར་ད། དཔེ་མི་སྲིད་ཉེན་ཁ་ཚ་པོ་རེད་དོ། འོ་ཡ་སྔགས་སུ་ཞུགས་ནས་རྡོ་རྗེ་སློབ་དཔོན་ལ་ལོག་ལྟ་སྐྱེས་པ་སོགས་སྐྱེ་བའི་གནས་ཡིན་ཏེ་ལས་གཞན་གྱིས་འདིར་སྐྱེ་མི་ནུས། འོ་དེ་ལས་གཞན་དག་ཚོ་གིས་འདི་ན་དམྱལ་བ་རྣམ་སྨིན་ལ་སྐྱེ་ནུས་ཀྱི་མ་རེད། སྐྱེ་ཐུབ་ཀྱི་མ་རེད། དེའི་ཉེ་འཁོར་ནི་མནར་མེད་ཀྱི་ཕྱོགས་བཞི་སོ་སོ་ནའོ། ད་ཉེར་ཚེ་ཉེ་འཁོར་ད་དེ་སྲིད་དང་། བོད་གངས་ཅན་ལྗོངས་ལ་སྔས་མ་རྒྱལ་བ་ཀརྨ་པ་རང་བྱུང་རྡོ་རྗེ་དང་དེ་འདྲའི་སྐུ་དུས་ལའང་ཡིན་པ་ཡོད་བསམ་བསམ་རེ་བྱས། རྒྱལ་བ་ཀརྨ་པ་དེ་ཀརྨ་པ་ཞྭ་དམར་ནག་གཉིས། ཞྭ་དམར་དང་ནག་པོ། ཞྭ་དམར་ནག་གཉིས། དེ་འདྲའི་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། བོད་ལ་དེ་དུས་ཀརྨ་པ་དེ་ཚོ་དཔེ་མི་སྲིད་མཚན་སྙན་གྲགས་ཆེན་པོ་ཆགས་དུས་སྒང་། དེ་མི་དེ་འདྲ་ལ་སྐད་ཆ་དྲིས་དུས་སྒང་ལ་དམྱལ་ཁམས་18་ག་རེ་རེད་སྐད་ཆ་དྲིས་པ་རེད། དེ་མི་ཁ་ཤས་ཀརྨ་པ་ཞྭ་དམར་ནག་གཉིས་སྐད་གྲགས་ཆེ་དེ་ཆེ་ནས། དམྱལ་ཁམས་18་དེ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཀྱི་16་དེའི་སྟེང་དུ་ཀརྨ་པ་ཞྭ་དམར་ནག་གཉིས་ལབ་པ་རེད། སྐད་གྲགས་ཆེ་དེ་ཆེ་ནས་འོ་དེ་འདྲ་ཡིན་གྱི་རེད་བསམ་གྱི་ཡོད་རེད་ཁོ་ཚོས། འོ་གང་ལྟར་ཡང་ང་ཚོ་བརྩི་ཡ་དེ་དམྱལ་ཁམས་18་ཀྱི་ནང་ནས་གྲང་དམྱལ་བརྒྱད་དང་ཚ་དམྱལ་བརྒྱད་དེའི་སྟེང་དུ་ཉེ་ཚེ་ཉེ་འཁོར་ཟེར་ཏེ། ཉེ་ཚེ་ཉེ་འཁོར་གཉིས་བརྩི་ཡ་ཡོད་རེད། ཉི་ཚེ་བ་དང་ཉེ་འཁོར་ཟེར་དེ་ཚོ་དམྱལ་ཁམས་ནང་འདི་མ་གི་ཚ་དམྱལ་བརྒྱད་ལ་ཡོད་མ་རེད། གྲང་དམྱལ་བརྒྱད་ལ་ཡོད་མ་རེད། དེ་ལས་ཡར་ཐར་ཏེ་ཡིན་ནའི་དམྱལ་ཁམས་རེད་ད། འོ་དེ་འདྲའི་ནང་ལ་སྐྱེས་པ་དེ་ཚོ་ད་འདི་ཚིག་དེ་ད་ག་རང་རེད་པས། གྲང་དམྱལ་དེ་ཕྱིན་སོང་། གྲང་དམྱལ་དེ་ངས་ཕྱིན་པ་རོ་ཕྱིན་མ་སོང་། ལམ་སང་ཁོ་རང་འདིའི་ནང་ལ་སླེབས་བསྡད་ཀྱི་སོང་ན་ཕྱིན། འོ་ཡ། ལས་གཞན་གྱིས་འདིར་སྐྱེ་མི་ནུས་ཏོ། དེའི་འཁོར་ནི་ཟེར། དེའི་ཉེ་འཁོར། དེའི་འཁོར་ཉེ་འཁོར་ནི་མནར་མེད་ཀྱི་ཕྱོགས་བཞི་སོ་སོ་ན་མེ་མ་མུར་གྱི་འོབས། རོ་མྱགས་འདམ་གྱི་ཚལ། མཚོན་ཆའི་ཐང་། རལ་གྲི་ལོ་མའི་ནགས་ཚལ། འོ་དེ་བཞི་ཡོད་དེ། ད་དེ་ཚོའི་སྐོར་དེ་ཚོ་རྒྱས་ཤིང་རྒྱས་པ་ག་བ་ཡོད་རེད་ཟེར་དུས་སྒང་ལ་སྤྱིར་བཏང་མ་གི་མངོན་པ་མཛོད་ནང་ལ་ཡོད་རེད་དེ། ང་ཚོ་འདི་སྤྱོད་འཇུག་འདུག་ག། སྤྱོད་འཇུག་ལ་ལེའུ་10་ཡོད་རེད། ལེའུ་10་པ་དེ་སྨོན་ལམ་གྱི་ལེའུ་ཟེར་གྱི། འོ་ད་དེ་ཚོའི་ནང་ལ་རོ་དེ་ག་རེ་ཟེར་དགོས་རེད། མེ་མ་མུར་གྱི་འོབས་དང་རོ་མྱགས་འདམ་གྱི་ཚལ་དང་མཚོན་ཆའི་ཐང་དང་རལ་གྲི་ལོ་མའི་ནགས་ཚལ་ཟེར་གྱི་དེ་ཚོ་ཕ་གི་ན་ཞལ་འདོན་སྐྱོར་དུས་སྒང་ལ་དེ་ཚོ་ཚང་མ་ཐོན་ཡོང་གི་རེད་དེ། དེ་འདྲའི་དཀའ་ངལ་ཡོད་རེད་ཟེར་ཕ་གི་ནང་ལ། འོ་དེ་འདྲའི་སྐོར་དང་ཤར་ན་བཞི། ལྷོ་ན་བཞི། ནུབ་ན་བཞི། བྱང་ན་བཞི་སྟེ་16་ཡོད། ཉེ་ཚེ་ཉེ་འཁོར་16་དེ་འདྲ་ཟེར། ཤར་ལྷོ་མཚམས་ན་ལྕགས་ཀྱི་ཤལ་མ་རིའི་སྡོང་པོ་གཅིག། ཤལ་མ་རིའི་སྡོང་པོ། ཤལ་མ་རིའི་སྡོང་པོ་དེ་བཞི་ཡོད་དེ། མ་གི་དེ་སྲིད་ད། དཔེར་ན། དམྱལ་ཁམས་ཚ་དམྱལ་བརྒྱད་ཚ་དམྱལ་བརྒྱད་ཡོད་རེད་བ། ཚ་དམྱལ་བརྒྱད་ཀྱི་ཤར་ལྷོ་ལ་དེ་འདྲ་འདི་བཞི་ཡོད་རེད། རོ་མྱགས་འདམ་གྱི་ཚལ་མེ་མ་མུར་གྱི་འོབས་ཟེར་གྱི་དེ་དེ་བཞི་ཡོད་རེད། ལྷོ་ལ་བཞི་ཡོད་རེད། ནུབ་ལ་བཞི་ཡོད་རེད། བྱང་ལ་བཞི་ཡོད་རེད། ད་ཤར་ལྷོ་ནུབ་བྱང་བྱང་ཤར་ཟེར་ཡོད་རེད་བ། དེ་ཚོ་ལ་ཤལ་མ་རིའི་སྡོང་པོ་རེ་རེ་ཡོད། ཤལ་མ་རིའི་སྡོང་པོ་བཞི་འདུག་བ་དེ། དམྱལ་ཁམས་18་ཀྱི་ནང་དེ་འདྲ་ཟེར་ཡོད་རེད། ཤར་ལྷོ་མཚམས་ན་ལྕགས་ཀྱི་ཤལ་མ་རིའི་སྡོང་པོ་གཅིག། དེ་བཞིན་དུ་ལྷོ་ནུབ་ནུབ་བྱང་བྱང་ཤར་རྣམས་ནའང་རེ་རེ་དང་བཅས་པ་ཡོད་པ་ནི། དང་པོ་མེ་མ་མུར་གྱི་འོབས་ནི། ད་མེ་མ་མུར་གྱི་འོབས་ཟེར་མཁན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དམྱལ་བ་མནར་མེད་ཀྱི་ལས་བསགས་པ་དག་ཕྱིར་ཐོན་པའི་ཚེ་རྒྱང་རིང་པོ་ནས་དྲི་མ་ནག་ངམ་མེ་བའི་འོབས་མཐོང་ནས་དགའ་སྟེ་ཕྱིན་པས། ཐལ་ཚན་གྱི་བདག་མེ་རབ་ཏུ་འབར་བའི་འོབས་སུ་ཚུད་དེ་ཤ་རུས་ཚིག་ཅིང་སྡུག་བསྔལ་བའོ། ད་ད་ཅིང་ང་ཚོ་ག་རེ་བཤད་པ་རེད། ཚ་དམྱལ་བརྒྱད་བཤད་པ་རེད་བ། ཚ་དམྱལ་བརྒྱད་ཀྱི་ནང་ནས་མནར་མེད་ཟེར་མཁན་དེ་སྡུག་ཤོས་དེ་རེད་མ་རེད། དམྱལ་བ་མནར་མེད། མནར་མེད་ཀྱི་ཤར་ལྷོ་ནུབ་བྱང་དང་དེ་ཚོའི་ནང་ལ་དེ་ནི་ག་སོགས་རེད། དེ་འདྲ་དེ་མེ་མ་མུར་གྱི་འོབས་ཟེར་མཁན་ཅིག་འདི་ཡོད་རེད་ཟེར་བ་རེད། ད་མནར་མེད་ཀྱི་ལས་དེ་ནི་མྱངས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 ་ལོ་བྱེ་བ་འབུམ་གཅིག་ད་ག་སོགས་དུང་ཕྱུར་གཅིག་ཙམ་བསྡད་ཚར་བའི་རྗེས་ལ། ད་ཏོག་ཙམ་ལས་དེ་སྔས་མ་མྱངས་ཚར་དུས་སྒང་ལ་ད་ཏོག་ཙམ་སྲབ་ཏུ་འགྲོ་དུས་དེ་ནས་ཐར་ཡས་ཀྱི་རྣམ་པ་དེ་ནས་ཐར་གྱི་ཡོད། ཏོག་ཙམ། ཏིས་ཐར་ཡོང་དུས་སྒང་ལ་ཕྱི་ལོགས་ལ་དེ་འདྲའི་ལྟ་དུས་སྒང་ལ་ཕ་གིའི་དུ་བ་ལ་ནག་འུབ་འུབ་ཅིག་ཡོད་རེད། ནག་འུབ་འུབ་ཅིག་ནག་ཏིང་ཏིང་སོང་ཅིག་ནམ་རྒྱུན་མེ་དམར་པོ་ཚ་པོ་རྐྱང་རྐྱང་རེད་བ། ད་ཕ་གིའི་ནག་ཏིང་ཏིང་ཅིག་མཐོང་ཡོང་དུས་སྒང་ལ་ད་ང་མེ་དེ་ལ་བསྐལ་པ་བར་དུ་ང་དེའི་ནང་ལ་སྡུག་པོ་མྱངས་ཚ་བའི་དཀྱིལ་ལ་བསྡད་པ་ཡིན། ད་ཕ་གིའི་ད་བསིལ་བ་ཅིག་ཡོད་གྲང་མོ་ཅིག་ཡོད་ཀྱི་རེད་བསམ་ནས་ཁོ་དེ་རྒྱུག་འགྲོ་གི་རེད་ཟེར་ལབ་ད། དེ་རྒྱུག་འགྲོ་དུས་སྒང་ལ་ཕ་གིའི་ནག་འུབ་འུབ་གྲང་མོ་ཅིག་ད་ག་བ་ཡོད་རེད། ག་རེ་ཡོད་རེད་ཟེར་མེ་དམར་མུར་གྱི་འོབས་ཟེར་ཏེ། མེ་དམར་མུར་གྱི་འོབས། ཨང་ཡ་ག་རེ་ཟེར་གི་འདུག་ད་མཐོང་ནས་དགའ་སྟེ་ཕྱིན་པས་ཟེར་དེ་རྒྱང་རིང་པོ་ནས་གྲིབ་མ་ནག་ངམ་མེ་བ་འོབས་མཐོང་ནས་དགའ་སྟེ་ཕྱིན་པས་ནས་ཐལ་ཆེན་གྱི་མདག་མེ་རབ་ཏུ་འབར་བའི་འོབས་ན། ཐལ་ཆེན་ཟེར་དུས་སྒང་ལ། ཐལ་ལ་འཚུབ་འཚུབ་དེ་འདྲའི་དེ་ང་ཚོ་རླུང་འཚུབ་དེ་འདྲ་བརྒྱབ་དུས་སྒང་ལ་འོ་པོ་པོ་པོ་དེ་རྡུལ་དེ་འདྲ་འཁྲིགས་འདུག་བ། འོ་དེ་འདྲའི་ནག་ཏིང་ཏིང་སོང་འདྲ་ཞིག་ཡང་ན་ནི་ང་ཚོ་མེ་བཏང་གི་འདུག་བ། མེ་བཏང་དུས་དཔེར་ན་བསང་བཏང་དུས་སྒང་ལ་བསང་བཏང་དུས་སྒང་ལ་རི་ཙམ་གྱི་སྤུངས་ནས་བསང་དེ་འདྲ་བཏང་བ་ཡིན་ན། སྐབས་འགའ་ལ་མེ་ལམ་སང་འབར་གི་མ་རེད་བ། ནང་ལོགས་ལ་མེ་ཆེན་པོ་འབར་གི་ཡོད་ཀྱི་རེད། ཕྱི་ལོགས་ནས་བསང་མང་པོ་དེ་ཤིང་མང་པོ་བླུགས་ཡོང་དུས་སྒང་ལ་དུ་བའི་ཁེངས་ནས་ནག་ཏིང་ཏིང་ཆགས་མི་འདུག་བ། འོ་དེ་ཚོ་ནག་ཏིང་ཏིང་ཆགས་པ་དེ་ད་དུང་ཉེན་ཁ་ཚ་བ་ཡོད་རེད། ནང་ལོགས་ལ་ཚ་བ་ཡོད་དེ། མེ་དམར་མུར་གྱི་འོབས་ཟེར་ན་དེ་འདྲ་རེད་དེ། ནག་ཏིང་ཏིང་ཡོད་དེ་གལ་ཏེ་ཁོ་སྣང་བ་ལ་ཕ་གི་བདེ་བ་ཞིག་ཡོད་ཀྱི་རེད། བསིལ་བ་ཞིག་ཡོད་ཀྱི་རེད་བསམ་ཁོ་དེའི་ནང་ལ་གཅིག་འཛུལ་འགྲོ་ན་སྐད་ཅིག་གཅིག་ལ་ཤ་དང་རུས་པ་ཐམས་ཅད་ཚིག་འགྲོ་གི་རེད་གསུངས་ཏེ། ཧོབ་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 མེ་འབར་ཡོང་ནང་ལོགས་ལ་དཔེ་མི་སྲིད་འབར་གྱི་ཡོད་རེད། དཔེར་ན་དེ་རི་ལི་དེ་འདྲའི་བར་དུ་རི་ལི་ནང་ལ་ཀོ་ལ་དེ་འདྲ་བླུགས་འདུག་བ། ཀོ་ལ་དེ་འདྲ་ཡང་མེ་འབར་གི་འབར་གི་འབར་ནས་ཀོ་ལ་དེ་འདྲ་ཡོད་དུས་ཧོབ་ཧོབ་ཧོབ་ཚེ་འབར་ཡོང་དུས་དུ་བ་འཚུབ་འཚུབ་ཞིག་དེ་ད་དུང་ཚ་བ་ཡོད་ཟེར་གི། འོ་དེ་འདྲའི་ནང་ལ་ཁོ་གི་སྣང་བར་ཤར་འགྲོ་གི་ཡོད་རེད། དེའི་ནང་ལ་ཚུད་ནས་འོབས་སུ་ཚུད་དེ་ཤ་རུས་ཚིག་ཅིང་སྡུག་བསྔལ་བའོ། གཉིས་པ་རོ་མྱགས་ཀྱི་འདམ། ད་ཡང་དེ་ནི་ཕྱོགས་གཅིག་ནས་ཡང་ཕར་འགྲོ་ཡོང་དུས་ག་ལ་ག་རེ་མཐོང་གི་རོ་མྱགས་ཀྱི་འདམ་གྱིས་མཐོང་གི་ཡོད་དེ། དེ་བཞིན་དུ་རྒྱང་རིང་པོ་ན་ཆུ་ཀླུང་མཐོང་སྟེ། འོ་ད་མི་དེ་གི་དམྱལ་བ་ཚ་དམྱལ་དང་མནར་མེད་དེ་ནི་ཐར་ནས་ཅུང་ཟད་ཙམ་ཞིག་ཐར་ཡོང་དུས་ག་ལ་ཐག་རིང་པོ་ལ་ཕ་གིའི་ཆུ་ཀླུང་དེ་འདྲ་མཐོང་གི་ཡོད་དེ། ཆུ་ཀླུང་ཟེར་དུས་ག་ལ་རྒྱུག་ཆུ་དེ་འདྲ་གཙང་པོ་དེ་འདྲ། དེ་འདྲའི་རྒྱུག་པ་དང་ནང་བཞིན་མཐོང་གི་ཡོད་དེ། དེ་མཐོང་དུས་གང་ལ་དགའ་ནས་ད་བསྐལ་པ་ནས་བསྐལ་པ་བར་དུ་ཚ་བའི་དཀྱིལ་ལ་བསྡད་པ་རེད་བ། ད་ཕ་གིའི་ཆུ་ཞིག་འདུག་བསམ་ནས་སེམས་དགའ་ནས་དེ་ཕ་གི་གཅིག་རྒྱུག་འགྲོ་དུས་གང་ལ། སྔར་བསྐལ་པ་ཆེན་པོ་ཞིག་འཇིག་གི་བར་དུ་མེ་དཔུང་དུ་བཙོས་པས་སྐོམ་ཚད་ཀྱི་ཆུ་མཐོང་བ་ལ་དགའ་སྟེ་འཐུང་དུ་ཕྱིན་པས་དེ་ན་ཆུ་ཞིག་ཅི་ལ་ཡོད་ཟེར་ཏེ། ད་ཕ་གི་དངོས་གནས་ཁ་བསྐལ་པ་ནས་བསྐལ་པ་བར་དུ་མེའི་དཀྱིལ་ལ་བསྡད་ནས་ཁ་སྐོམ་ཚེ་གཟུགས་པོ་ཐམས་ཅད་ཚིག་ཚ་བའི་གི་སྡུག་བསྔལ་དེ་འདྲའི་མྱངས་འདུག་གི། ད་ཆུ་ཞིག་མཐོང་དུས་གང་ལ་སེམས་ཀྱི་ནང་ལ་བདེ་བ་དཔག་ཏུ་མེད་པ་སྐྱེ་གི་རེད་བ། ད་ཆུ་བཏུང་ཡ་རག་གི་རེད་བསམ་ནས་ཕ་གིར་འགྲོ་གི་རེད་ཟེར་ལབ་སྟེ། ཕ་གིར་འགྲོ་དུས་གང་ལ་ཆུ་ག་བ་ཡོད་རེད་བསམ། ཆུ་ཞིག་ཅི་ལ་ཡོད་ཟེར་དུས་ཆུ་ག་བ་ཡོད་རེད། ཡོད་མ་རེད། མི་རོ་དང་རྟ་རོ་དང་ཁྱི་རོ་ལ་སོགས་པའི་རོ་རུལ་བ་ཤིན་ཏུ་དྲི་ང་བ་འབུས་གཡེང་བ་འབའ་ཞིག་གི་འདམ་དུ་ཚུད་དེ་སྤྱི་བོའི་བར་དུ་ནུབ་ཟེར། ད་ཕ་གི་ཆུ་ཡོད་པའི་ནང་བཞིན་མཐོང་དུས་གང་ལ་གཅིག་ཕ་གི་ནང་འཛུལ་ཡོང་དུས་གང་ལ་དྲི་མ་ངན་པ་མི་རོ་དང་ཁྱི་རོ་དང་རྟ་རོ་དང་འབུ་དེ་འདྲའི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་དེ་གི་དྲི་མ་ངར་པོ་འདི་ནང་ལ་ཕར་བརྒལ་ནས་འགྲོ་ཁ་བྱེད་རེད་ཁོ། བརྒལ་འགྲོ་དུས་གང་ལ་ད་ཡར་ཐོན་ཐུབ་མ་རེད། ག་ལེ་ག་ལེ་དེ་འདམ་རྫབ་དེ་ནང་མར་བྱིང་འགྲོ། སྤྱི་བོ་བར་དུ་བྱིང་འགྲོ་གི་རེད་གསུངས། འདི་བར་དུ་མར་ཐིམ་འགྲོ་གི་ད། ད་ཐིམ་ནས་ད་ཨའུ་ཟེར་བ། ག་བ་ག་བ་དེ་ད་ཐིམ་པ་ཙམ་ཚིག་མ་རེད། ནང་ལོགས་ལ་ལྕགས་ཀྱི་འབུ། མཆུ་ཏོ་ཚང་མ་ལྕགས་ཡོད་དེ་གས་དེ་ནི་ས་ནས་དེ་ཐོན་འགྲོ། དེ་ནི་ས་ནས་ཕར་ཐོན་འགྲོ། དེ་འདྲས་ཟེར་ནས་ཕར་ཅིག་དེ་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོ་ནི་དྲ་བ་ནང་བཞིན་བཟོས་བཞག་སྟེ། སྲིན་བུ་ལྕགས་ཀྱི་མཆུ་རྣོན་ཅན་རྣམས་ཀྱིས་ཟ་བས་སྡུག་བསྔལ་བའོ། ད་དེའི་ནང་ལ་སྲིན་བུ་ལྕགས་ཀྱི་མཆུ་ཡོད་དེ་གས་མཆུ་ཏོ་ཡོད་དེ་གས། འོ་དེ་འདྲས་ཀྱིས་ཟ་ནས་དེ་ནི་སྡུག་པོ་དཔག་ཏུ་མེད་པ་མྱོང་གི་རེད་གསུངས་ཡང་བསྐྱར། དེའི་རྗེས་ལ་གསུམ་པ་སྤུ་གྲིའི་ཐང་ཟེར། སྤུ་གྲིའི་ཐང་ཡང་དེ་ལས་ཐར་ཏེ་ཕྱིན་པས་ས། ཐང་སྔོན་པོ་ཉམས་དགའ་བ་ཞིག་མཐོང་བས་ཕྱིན་པས། མཚོན་ཆའི་ཐང་དང་ཐུག་ཟེར། ད་ཡང་ད་ཅིང་འདམ་རྫབ་རོ་མྱགས་འདམ་གྱི་ཚལ་ཟེར་གྱི་དེ་ནི་ད་དེ་ནི་མང་པོ་སྡུག་པོ་དེ་འདྲའི་མྱངས་ཡོད། ད་ཐ་མ་དེ་ཅུང་ཟད་ཙམ་གྱིས་དེ་ནི་ཐར་ཡོང་དུས་གང་ད་ཕ་གི་འགྲོ་དུས་གང་ད་ག་རེ་ཨོ་ད་ཕ་གི་ཉམས་དགའ་བ་པ་ལྗང་གུ་ལྗང་ཐིང་ཐིང་ཞིང་ཁ་ཡོད་དེ་གའི་ལྗང་གུ་དེ་འདྲའི་མཐོང་གི་རེད་གསུངས། ཕ་གིར་ཅིག་འགྲོ་ཡོང་དུས་གང་ན་ཞིང་ཁ་རྩྭ་དེ་ནི་ག་བ་ཡོད་རེད། ཕ་གི་རལ་གྲི་གི་ཐང་དེ་འདྲ་ཡོད་རེད། ས་གཞི་ཐམས་ཅད་ལྕགས་བསྲེགས་ཀྱི་ཐུར་མ་རྣོན་པོ་རྩྭ་ལྟར་སྐྱེས་པ་སྟེ། ས་གཞི་ཐམས་ཅད་ལྕགས་བསྲེགས་མེ་ལ་མེ་དགྲ་བཏང་བཞག་པ་གི་ལྕགས་བསྲེགས་མོ་རྩྭ་ནང་བཞིན་སྐྱེས་ཏེ་ཡོད་པ་གི། འོ་དེའི་སྟེང་དུ་དེ་ནི་འགྲོ་དགོས་རེད། དེ་ནི་ཕར་མ་འགྲོ་ན་ད་ཕ་གི་ཐག་རིང་བསམ་ནས་དེ་འདྲའི་འདོད་པ་ཡོད་རེད་བ། ད་དེ་ནི་ཕར་འགྲོ་དགོས་དགོས་རེད། དེ་ནི་ཅིག་འགྲོ་ཡོང་དུས་གང་ལ་རྐང་པ་ཅིག་སྡུག་སྤོས་འོང་དུས་ན་ལྕགས་དེ་ནི་ཚང་མ་རྐང་པ་ནི་ཡར་ཟུག་ནས་པུ་ར་དེ་ག་རེ་ཟེར་དགོས་རེད། ཁྲག་དོན་ནས་རྐང་པ་པུ་ར་འཕྲོ་བརླག་བཏང་གི་རེད། རྐང་པ་ཡར་རྒྱག་དུས་ཁྲག་ཚར་ཡང་། ཡང་མར་ནེམ་དུས་གང་དེ་ནང་བཞིན་སྡུག་པོ་ཡ་མ་གི་གྲི་དེ་ཡ་ཟུག་ཡོང་དགོས་ཏེ། རྐང་པ་གཡས་བཞག་ན་གཡས་ཕུག་གཡོན་བཞག་ན་གཡོན་ཕུག་པ་བཏེག་པའི་ཚེ་གསོས་ཤིང་ བཞག་ན་སྔར་ལྟར་སྤྱོད་པས་སྡུག་བསྔལ་བའོ། རྐང་པ་མར་བཞག་ན་སྔས་མ་ནང་བཞིན་གྱི་སྡུག་པོ་མྱང་གི་ཡོད་རེད། རྐང་པ་ཡར་རྒྱག་དུས་ག་ནས་མ་དེ་སོས་འགྲོ་གི་རེད། ད་ཤི་གི་ཡོད་མ་རེད་ད་དུང་། དེ་འདྲའི་སྡུག་པོ་མྱངས་ནས་ད་དུང་ཕར་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་རེད་གསུངས་ད། ད་བཞི་པ་དེ་ག་བ་རེད། རལ་གྲི་ལོ་མའི་ནགས་ཚལ་སོགས། ད་རལ་གྲིའི་ནགས་ཚལ་ཞིག་ལ་སླེབས་སོང་རེད། ཡང་དེ་ལས་ཐར་ཏེ། ནགས་ཚལ་ཉམས་དགའ་བ་མཐོང་བ་ལ་དགའ་ནས་རྒྱུག་པས། ད་ནགས་ཚལ་དཔེ་མི་སྲིད་སྐྱིད་པོ་ཞིག་འདུག་བསམ་ནས། ཤིང་ནགས་དཔེ་ཡག་པོ་ཞིག་འདུག་ད་དེར་འགྲོ་ན་ཚ་བ་ཞེ་དྲག་ཡོད་མ་རེད་བསམ་ནས་ཕ་གིར་རྒྱུག་འགྲོ་གི་ཡོད་རེད། ཕ་གིར་སླེབས་ད་ཉམས་དགའ་བ་ཅི་ལ་ཡོད། ད་སྐྱིད་པོ་ཅིག་ག་པར་ཡོད་རེད་གསུངས་པ་རེད། རལ་གྲི་ལོ་མའི་ནགས་ཚལ་དང་འཕྲད་དེ། ལྕགས་ཀྱི་སྡོང་པོ་ལ་རལ་གྲི་མང་པོ་ལོ་མ་ལྟར་སྐྱེས་པ་ས། རླུང་གིས་བསྐྱོད་པས་ལུས་དུམ་བུ་དུམ་བུར་གཅོད་ཅིང་། ཡང་སྔར་ལྟར་སྦྱར་ནས་སྤྱོད་པས་སྡུག་བསྔལ་མྱོང་བའོ་ཟེར་ད། ད་རལ་གྲི་ལོ་མའི་ནགས་ཚལ་ཟེར་དུས་ག་ལ་ནགས་ཚལ་ཤིང་ནགས་དེ་གའི་ཐམས་ཅད་དེ་རལ་གྲི་ནང་བཞིན་གྲི་རྣོན་པོ་དེ་འདྲ་ཡོད་དེ་གས། རླུང་བརྒྱབ་ཡོང་དུས་ག་ལ་སོ་སོ་དེའི་ནང་ཤིང་ནགས་དཀྱིལ་ནང་འགྲོ་དུས་རླུང་གིས་དེ་གཟུགས་པོ་ཐམས་ཅད་གཏུབ་འགྲོ་གི་རེད། འོ་དེ་འདྲ་རལ་གྲི་དེ་དེ་འདྲ་བཅུག་བཅད་གཏུབ་དེ་འདྲ་བྱས་ནས་ཡང་བསད་འགྲོ་གི་རེད། ཡང་གཏུབ་ཡང་མེ་བྱས་ཏེ་ཡང་དེ་ནས་གསོས་ནས་དེ་འདྲའི་སྡུག་བསྔལ་མྱངས་ནས་རལ་གྲི་ལོ་མའི་ནགས་ཚལ་ནང་ལ་འགྲོ་གི་ཡོད་རེད། ད་དེ་འདྲས་ཕྱིན་ད་དཀའ་ལས་རྒྱབ་གཏུབ་གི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 ། ད་མཐའ་མ་དེ་ཕ་གི་དེ་ནས་ཐར་ཙམ་ཅིག་ཡོང་གི་ཡོད་རེད་ཡང་བསྐྱར། འོ་དེ་འདྲའི་སྡུག་པོ་མྱངས་བསྡད་མཁན་ཞིག་ད། སྡུག་བསྔལ་བ་ལྕགས་ཀྱི་ཤལ་མ་རི། ད་དེ་ནས་ཐར་ཡོང་དུས་ག་ལ་ལྕགས་ཀྱི་ཤལ་མ་རི་ད་དེ་སླེབས་ཡོད་རེད། འོ་ད་འདི་སུ་རེད་ཟེར་ན། བཙུན་འཆལ་སྡོམ་ཉམས་ཚངས་སྤྱོད་ཉམས་པ་རྣམས་དང་། འདོད་ལོག་སྤྱོད་པ་རྣམས་ཀྱི་སྐྱེ་བའི་གནས་ཡིན་ཏེ། ལྕགས་ཀྱི་ཤལ་མ་རི། ཤལ་མ་རིའི་སྡོང་པོ་ཟེར་མཁན་དེ། དེའི་ནང་ལ་སྐྱེ་བ་ལེན་མཁན་ཚོ་མང་ཆེ་བ་གྲྭ་པ་བླ་མ་ཚོ་རེད་དེ། བཙུན་པ་དེ་ཚོ། ཚུལ་ཁྲིམས་ཡག་པོ་མ་སྲུང་བ་བྱེད། ཚུལ་ཁྲིམས་ཉམས་ཆག་ཤོར། དེ་ནི་འདི་ནི་འཁྲིག་པའི་ལས་བྱེད། ཨོ་དེ་གང་བྱུང་མང་བྱུང་ལོག་གཡེམ་བྱེད། ཨོ་དེ་འདྲས་བྱས་པའི་རྒྱུ་མཚན་དེ་ཚོ་ལ་སྐྱེ་ས་དེ་ཤལ་མ་རིའི་སྡོང་པོ་ལ་དེ་སྐྱེ་འགྲོ་དེ། བཙུན་འཆལ་ཟེར་ནས་བཙུན་པ་ཟེར་དུས་གང་ལ། ད་གྲྭ་པ་བླ་མ་ཚོ་ཟེར་གི་རེད་དེ། བཙུན་པ་བཙུན་མ། ཨོ་སྡོམ་པ་ཉམས་དེ་འདྲས། སོ་སོའི་གི་སྡོམ་པ་དེ་ཚོ་ཡག་པོ་མ་བྱས་པ་དེ་ཚངས་སྤྱོད་ཉམས་པ། ཚངས་སྤྱོད་ཟེར་ན་དགེ་ཚུལ་སློང་གི་སྡོམ་པ་ཞུས་པ་རེད་དེ། དེ་ནས་ཉམས་སོང་ན་དེ་འདྲས་ཉམས་མཁན་ཚོ་དེ་སྐྱེ་འགྲོ་གི་ད། ཉམས་དང་ཡང་ན་འདོད་ལོག་སྤྱོད་པ་རྣམས་སྐྱེ་བའི་གནས་ཡིན་ཏེ། འདོད་ལོག་བྱས་གང་བྱུང་མང་བྱུང་བྱེད་མཁན་བག་ལ་རྩེ་དེ་ཚོ་ཚང་མ་དེ་ལས་སྐྱེ་འགྲོ་གི་རེད། ལས་ཀྱི་དབང་གིས་ལྕགས་ཀྱི་ཤལ་མ་རིའི་འཇིགས་སུ་རུང་བའི་དྲུང་དུ་སླེབས། ལས་ཀྱི་དབང་གིས་ཁོང་ཚོ་དེ་གས་དེ་ལྕགས་ཀྱི་ཤལ་མ་རིའི་སྡོང་པོ་ཟེར་ས་དེ་ལ་སྐྱེ་འགྲོ་གི་རེད། དེ་གས་མི་དེ་གས་དེ། བཙུན་པ་ཆོས་ཚུལ་བྱས་ཏེ་ཚུལ་ཁྲིམས་ཡག་པོ་མ་སྲུང་གི་ཚུལ་ཁྲིམས་ཉམས་འགྲོ་མཁན་དེ་ཡོད་རེད་བ། དེ་ཚོ་སྐྱེ་ས་དེ་གནས་དེ་དེ་སྐྱེ་འགྲོ། དེ་སྐྱེ་བ་ན་རི་རྩེ་ན་སྔར་རང་ལ་དགའ་གདུང་ཡོད་པའི་གྲོགས་པོ་དེས་བོས་པར་མཐོང་ནས་ཕྱིན་པས། ལྕགས་ཀྱི་སྡོང་པོ་སྐྱེས་པའི་ལོ་མ་ཐམས་ཅད་ཐུར་དུ་བསྟན་པས་འབིགས་ཤིང་ཟེར་ཏེ། ད་ཤིང་སྡོང་དེའི་འགྲམ་དེར་སླེབས་དུས་ག་ན་ཤིང་སྡོང་དེའི་རྩེ་དེ་ལ་སོ་སོ་སྔས་མ་དགའ་པོ་བྱེད་ས་གྲོགས་པོ་གྲོགས་མོ་ག་རེ་ཡོད་རེད། འོ་འདི་སྐད་བཏང་གི་སོང་རེ་ཅིག་གོ་གི་རེད་ད། གོ་ཡོང་དུས་གང་ལ། ངའི་དགའ་ས་དེ་སླེབས་འདུག་བ་ཟེར། བུ་ཡིན་ན་ཁོ་རང་དགའ་ས་གི་བུ་མོ་དེ། བུ་མོ་ཡིན་ན་མོ་རང་གི་དགའ་ས་གི་བུ་དེ། འོ་ད་གྲྭ་པ་བླ་མ་དེ་འདྲས་གང་བྱུང་མང་བྱུང་བྱེད་མཁན་དེ་གི་རེད། འོ་ད་སོ་སོའི་དགའ་ས་གི་བུ་མོ་དེ། ཡང་ན་འོ་ཡ་གི་ཨ་ནེ་དེ་སྡུག་ཅག་བྱེད་མཁན་དེ། སོ་སོ་དགའ་ས་གི་ད་མི་དེ། འོ་འདི་སྐད་བཏང་གི་སོང་འདྲ་ཅིག་གོ་གི་རེད། ཤིང་སྡོང་རྩེ་ལ། དེ་ནས་ད་དགའ་ནས་ཡང་དེ་ནས་ཡར་འགྲོ་གི་རེད། ཤིང་སྡོང་ལ་ཡར་འཛེགས་འགྲོ་གི་རེད། ཤིང་སྡོང་འཛེགས་ཡོང་དུས་ཤིང་གི་ལོ་མ་དེ་གས་དེ་ཚང་མ་རལ་གྲིའི་ལོ་མ་ནང་བཞིན་ཚང་མ་འདུག་སེ་ཟུག་གཟུགས་པོ་ཐམས་ཅད་འབིགས་འགྲོ་གི་རེད། ཨི་ཁུང་སྤོ་ནས་ཚང་མ། ཡ་གི་སྒང་ལ་སླེབས་དུས་སྒང་ལ་སོ་སོར་དགའ་མཁན་གྲོགས་པོ་དེ་ག་བ་ཡོད། ཡ་གི་ཡོད་མ་རེད། སེམས་ཅན་འཇིགས་སུ་རུང་བ་དེ་འདྲའི་དེ་ག་རེ་ཟེར་དགོས་རེད། བྱ་རྒོད་སོགས་དེ་འདྲས་བྱས་ནས་སོ་སོའི་མིག་རིལ་དེ་ཚོ་བཏོན་ནས་ཟ་བཞག་གི་རེད་གསུངས་རེད་དེ། ལྕགས་ཀྱི་སྡོང་པོ་སྐྱེས་པའི་ལོ་མ་ཐམས་ཅད་ཐུར་དུ་བསྟན་པས་འབིགས་ཤིང་རི་རྩེར་སླེབས་ཙ་ན། ཁྭ་དང་བྱ། བྱ་རྒོད་ལ་སོགས་པའི་མིག་ཚིལ་འབྲུ་སྟེ། ཁྭ་ཏ་དང་བྱ་རྒོད་ལ་སོགས་པ་དེ་འདྲས་ལས་ནས་སོ་སོའི་མིག་གི་རིལ་རིལ་དེ་གས་དེ་ཚང་མ་ཏག་ཏག་ཏུ་བཏོགས་ནས་ཟ་བཞག་གི་རེད་གསུངས་དང་། ཡ་གི་གྲོགས་པོ་དེ་ག་བ་ཡོད་རེད། ཡོད་མ་རེད་གསུངས་ཏེ། ཡང་རིའི་རྩ་བ་ནས་བོས་པས། ཡང་དེ་དུས་ད་དུས་ག་ལ་ཡང་སྐད་རྒྱབ་གི་དེ་སོ་སོའི་གྲོགས་པོ་དང་གྲོགས་མོ་དེ་ཡང་མ་གི་སྐད་རྒྱབ་གི་དེ་མ་གི་རིའི་ཤིང་སྡོང་གི་འོག་མ་གི་སླེབས་བསྡད་གི་སོང་། མ་གི་སྐད་བཏང་གི་སོང་ཅིག་རེད། ཡང་མར་བབས་ཡོང་དུས་ན་ཤིང་གི་ལོ་མ་དེ་གས་དེ་ཚང་མ་རལ་གྲི་དེ་ཡར་སྐྱེས་འགྲོ་གི་རེད། གཟུགས་པོ་ཐམས་ཅད་ལ་འབུ་འགྲོ་གི་རེད། ཨི་ཁུང་སྤོ་ནས་ཁྲག་ཚ་རེ་བྱས་ནས་མ་གི་འདུག་སེ་སླེབས་དུས་ག་ན་མ་གི་སོ་སོ་དགའ་མཁན་གྱི་གྲོགས་པོ་དེ་ག་གྲོགས་མོ་དེ་ག་བ་ཡོད་རེད། ཡོད་མ་རེད་གསུངས། ཕྱིན་པ་དང་ལོ་མ་ཐམས་ཅད་གྱེན་དུ་བསྟན་པས་བྲང་གཞུང་ནས། བྲང་ཟེར་ན་དེ་རེད། བྲང་ཁོག་དང་དེ་གཟུགས་པོ་དེ་གའི་ཐམས་ཅད་དེ་ཡར་རྒྱབ་གཞུང་དུ་ཐལ་མར་འབིགས་ཤིང་རིའི་རྩ་བར་ཕྱིན་པ་ན་ལྕགས་ཀྱི་སྐྱེས་པ་དང་བུད་མེད་འཇིགས་སུ་རུང་བས་འཁྱུད་ནས་མགོ་བོ་ཁར་བཅུག་སྟེ་བསྡད་པས་འགྲམ་ཁུག་གཉིས་ནས་ཀླད་པ་སྐྱ་ཚེར་གྱིས་འོང་བ་སོགས་ཀྱིས་སྡུག་བསྔལ་བའོ་ཟེར་དེ་རེད་ད། ཤིང་སྡོང་གི་འོག་མ་གི་རྩེ་ལ་མ་གི་གཤམ་དུ་མར་བབས་ཡོང་དུས་ག་ན་གཟུགས་པོ་ཐམས་ཅད་དེ་ཁྲག་འཛར་དགུ་འཛར་བྱས་ནས་མར་འགྲོ་དགོས་རེད་བ། མ་གི་སླེབས་ཡོང་དུས་ག་ན་སུ་ཡོད་རེད། དཔེར་ན་བུ་ཡིན་པ་ཡིན་ན་དེ་འདྲའི་སྡུག་པོ་མྱངས་མཁན་དེ་ཁོ་རང་སྔས་མ་དགའ་ས་གི་བུ་མོ་དེ་མ་གི་ཡོད་རེད་གསུངས་ད། བུ་མོ་དེ་ཞེད་སྣང་ཚ་པོ་ཞེ་པོ་བྱས་ནས་དེ་ནི་ཁོ་ལ་དེ་འདྲའི་གཟུགས་པོ་འཐམ་འགྲོ་གི་རེད། འཐམ་ཡོང་དུས་ག་ན་ཁོས་མོས་ཟ་བཞག་གི་རེད་གསུངས། ད་ཡ་ནི་མར་ཡོང་མཁན་དེ་འདི་སྡུག་པོ་མྱངས་མཁན་དེ་བུ་མོ་ཡིན་པ་ཡིན་ན་ད་བུ་དེ་ཡོད་རེད་གསུངས། མ་གི་ཁོ་རང་མོ་རང་དགའ་ས་དེ། འོ་དགའ་ནས་བུ་དེ་གི་ལམ་སང་ཁྱོད་འདི་ནས་འཁྱུད་ཡོང་གི་རེད། འཁྱུད་ནས་ཟ་འགྲོ་གི་རེད་གསུངས། དེ་འདྲས་རྐྱང་རྐྱང་སྡུག་པོ་མྱངས་ནས་སྡུག་པོ་ག་ཚོད་མྱངས་གི་རེད། ད་ཤལ་མ་རིའི་སྡོང་པོ་དང་། ལྕགས་ཀྱི་སྐྱེས་པ་དང་ཟེར་བུ་རེད་བ། ལྕགས་ཀྱི་བུད་མེད་དང་བུ་མོ་རེད་བ། འཇིགས་སུ་རུང་བས་འཁྱུད་ནས་ཟེར་འདི་འདྲས་པ་གཟུགས་པོ་ལ་འཐམས་ནས་མགོ་བོ་ཁར་བཅུག་ཟེར། ང་ཚོའི་མགོ་དེ་དེ་མོའི་གི་ཁ་ནང་ལ་བཅུག་འགྲོ་གི་རེད། ཡང་ན་བུ་མོ་དེ་གི་ཁ་དེ་བུ་དེའི་ཁ་ནང་ལ་བཅུག་འགྲོ་གི་རེད་དེ། བཅུག་དེ་བསྡད་ཟེར་དུས་སྒང་ལ་སོ་བརྒྱབ་ནས་དེ་འདྲས་ཟ་བཞག་གི་རེད་གསུངས་ཏེ། འོ་ཁུ་གཉིས་ནས་ཀླད་པ། དེ་ནས་འགྲམ་ཁུག་གཉིས་ནས་ཟེར་དེའི་ཁ་ཐུག་དེ་ནས་ཀླད་པ་སྐྱ་ཚིར་ཚིར་ཐོན་ཡོང་གི་རེད་གསུངས། ད་ཁོའི་གི་ཁ་ནང་ལ་དེ་འདྲས་པ་ཚིར་ཡོང་དུས་སྒང་། དེ་འདྲའི་སྡུག་པོ་མྱངས་ནས་དེ་འདྲ་བསྡད་ཀྱི་རེད། དེ་ཡིན་ཙང་ད་ཚུལ་ཁྲིམས་ཡག་པོ་མ་བསྲུངས་ན་ཉེན་ཁ་ཚ་པོ་འདུག་ག་ཟེར་གྱི་ཡོད་རེད། སོགས་ཀྱི་སྡུག་བསྔལ་བ། དེ་ལྟར་ཚ་བའི་དམྱལ་བ་བརྒྱད། འཁོར་ལྷག་པ་16། ལྕགས་ཀྱི་ཤལ་མ་ལི་སོགས་པ་དེ་དག་གི་སྡུག་བསྔལ་རང་གིས་ལེགས་པར་དཔྱད་ནས། དབེན་པར་སོང་སྟེ་མིག་བཙུམ་ཞིང་རང་ཉིད་དམྱལ་བའི་གནས་དེར་མངོན་སུམ་དུ་སྐྱེས་པར་བསྒོམ། འོ་ད་དེ་འདི་མན་ངག་རེད། འདི་མན་ངག་རེད་ད། ད་ངོ་མ་ཅིག་ད་ཅིང་དམྱལ་ཁམས་ད་ཚ་དམྱལ་བརྒྱད་དང་དེ་གི་ཉེ་ཚན་ཉེ་འཁོར་དེ་འདྲ་བཤད་སོང་ང་། ད་འདི་བཤད་ཚར་བའི་རྗེས་ལ་ག་རེ་བསམ། ད་དེ་སྡུག་བསྔལ་དེ་གི་དེ་རེ་རེ་སེམས་ཀྱི་ནང་ལ་དྲན་ནས་ད་སོ་སོས་སྒོམ་རྒྱག་དགོས་རེད། སོ་སོ་མིག་ཅིག་མར་བཙུམ་པ་གི་རྡོ་རྗེ་སྐྱིལ་ཀྲུང་བཅས་ནས་སྐྱིད་པོ་ཅིག་བསྡད། དེ་ནི་མིག་དེ་བཙུམ། ད་ཅིང་དམྱལ་བའི་གི་སྡུག་བསྔལ་དེ་གི་ག་རེ་ཡིན་པ་སེམས་ཀྱི་ནང་ལ་ཁྲ་ལེམ་ལེམ་དྲན། དྲན་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་འདུག་ག། འོ་དེ་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་དེ་ཐམས་ཅད་དེ་སུ་རེད་འདུག་ཟེར་ན། ཁྱེད་རང་གི་ཨ་མ་མ་བྱས་པ་སུ་གཅིག་ཀྱང་ཡོད་མ་རེད། དེ་ཚོ་སྡུག་བསྔལ་དེ་ཁྱོད་རང་གིས་མངོན་སུམ་དུ་མཐོང་བ་ནང་བཞིན་བྱས་ནས་མཐོང་གི་མི་འདུག་གས། མཐོང་ནས་སེམས་ཀྱི་ནང་ལ་འཇིགས་སྣང་སྐྱེ་དགོས་རེད་ཟེར་ཞེད་དགོས་ཏེ། ཨ་ཙི་དེ་འདྲའི་སྡུག་པོ་མྱངས་ས་རེད། ཞེད་སྣང་ཚ་པོ་ཞིག་འདུག་བསམ་ནས། འོ་དེ་འདྲའི་སེམས་ཀྱི་ནང་ལ་ཡང་ནས་ཡང་དུ་སྒོམ་གསུངས་འདུག་སྟེ། བདེ་སྡུག་གི་རང་རང་གིས་ལེགས་པར་དཔྱད་པས་དབེན་པར་སོང་སྟེ་མིག་བཙུམ་ཞིང་རང་ཉིད་དམྱལ་བའི་གནས་དེར་མངོན་སུམ་དུ་སྐྱེས་པར་བསྒོམ། སོ་སོ་མ་གི་དམྱལ་བའི་གནས་ལ་སྐྱེས་མངོན་སུམ་དུ་སྐྱེས་པ་ནང་བཞིན་གྱིས་བསྒོམ། བསྒོམས་ནས་འཇིགས་སྐྲག་དང་སྡུག་བསྔལ་གྱི་སྣང་བ་མངོན་སུམ་ལྟ་བུར་སྐྱེས་པ་ན། འོ་ད་མ་གི་སྐྱེ་ཡོང་དུས་ག་ན་འཇིགས་སྐྲག་དཔག་ཏུ་མེད། སྡུག་བསྔལ་དཔག་ཏུ་མེད་པ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་པ་སེམས་ཀྱི་ནང་ལ་སྐྱེས་སོང་ན། འོ་ག་རེ། ག་རེ་ཟེར་བས། ག་རེ། ང་ད་རེས་སྐྱེས། ང་ད་རེས་དེར་སྐྱེས་པ་མིན་ཀྱང་། དེའི་སྡུག་བསྔལ་སེམས་ཐོག་ཏུ་བླངས་པ་ཙམ་ལ་ཡང་འཇིགས་སྐྲག་དང་སྡུག་བསྔལ་དེ་ཙམ་འདུག་ཟེར། འོ་ད་དེ་རེད། ད་ཁོ་ལམ་སང་ཨ་ཙི་ང་དེ་འདྲའི་སྒོམ་ཡོང་དུས་སྒང་ལ། དམྱལ་བ་ལ་མངོན་སུམ་སྐྱེས་པ་ནང་བཞིན་སྒོམ་ཡོང་དུས་སྒང་ལ་འཇིགས་སྐྲག་དཔག་ཏུ་མེད་པ་ཅིག་ཡོང་། ང་མ་གི་སྐྱེས་དང་སྐྱེས་ཡོད་མ་རེད་དེ། ངས་བསམ་བློ་ཙམ་ཅིག་ཅུང་ཟད་ཙམ་ཅིག་བཏང་བ་ཡིན་པས། དེ་ག་ཚོད་སྡུག་བསྔལ་ཞེད་སྣང་ཚ་པོ་ཅིག་འདུག་བསམ་ནས་ཞེད་སྣང་དེ་སྐྱེས་ནས། དེ་ནས་ཐར་ན་ཅི་མ་རུང་། དེ་ལ་སྐྱེ་བའི་མི་སྐྱེ་བའི་ཐབས་ཤེས་བཏང་གི་ཡིན་བསམ་ནས་སེམས་ཀྱི་ནང་ལ་སྐྱེ་དགོས་རེད་ཟེར་ཏེ། ད་ལྟར་དེར་སྐྱེས་པའི་སེམས་ཅན་གྲངས་ཀྱིས་མི་ཆོད་པ་ཡོད་ཟེར། འོ་ད་དེའི་ནང་ལ་སེམས་ཅན་དེ་འདྲ་བའི་གནས་རིས་དེ་ཚོའི་ནང་ལོགས་ལ་སེམས་ཅན་སྐྱེས་པ་ལ་གྲངས་ཀ་རྒྱབ་ཀྱི་ཡོད་ན་ང་ཚོ་གྲངས་ཀ་བརྩི་ཐུབ་མ་རེད་གསུངས་ཏེ། དེ་ཐམས་ཅད་ཀྱང་རང་གི་སྐྱེ་བ་སྔོན་མའི་ཕ་མ་ཤ་སྟག་ཡིན་ཟེར། འོ་ད་སྐྱེ་བ་སྔོན་མའི་ཕ་མ་མ་བྱས་པ་སུ་གཅིག་ཀྱང་ཡོད་མ་རེད། དེ་ཚོ་ལ་སྙིང་རྗེ་གི་མི་འདུག་གས། ཁོ་ཚོ་ཡར་ཐར་ཡས་ཐབས་ཤེས་བཏང་གི་མེད་པས། སྐྱེ་བ་འདིའི་ཕ་མ་དང་ཉེ་དུ་མཛའ་བཤེས་ལ་སོགས་པ་དུ་མ་ཤི་བ་དེ་དག་ཀྱང་དེར་སྐྱེས་མེད་པའི་ངེས་པ་མེད་ཟེར་ཏེ། ད་ད་ལྟའི་གི་སྐྱེ་བ་སོ་སོའི་ནང་ལ་ཕ་མ་སྤུན་སྤུན་ཀྱག་དེ་གྲོགས་པོ་གྲོགས་མོ་ག་རེ་ཡོད་པ་དེ་གི་དེ་ཡང་ཤི་ནས་མ་གི་ནང་ལ་སྐྱེས་ནས་ཧ་གོ་གི་མ་རེད། ངེས་པ་ཡོད་མ་རེད་ད་གསུངས་ཏེ། དེ་ཡིན་ཙང་གནས་རིས་དེ་དག་ཏུ་སྐྱེ་བའི་རྒྱུའི་གཙོ་བོ་ཞེ་སྡང་གི་ལས་ཡིན་སོ། ད་དམྱལ་ཁམས་18ཀྱི་ནང་ནས་ཚ་དམྱལ་བརྒྱད་ཉེ་ཚན་ཉེ་འཁོར་དང་བཅས་པ་དེ་ཚོའི་ནང་ལ་སྐྱེ་ཡས་ཀྱི་རྒྱུ་གཙོ་བོ་དེ་ཞེ་སྡང་རེད། ད་ཁོང་ཁྲོ། ག་རེ་གསུངས་པ་རེད། མ་གི་སྤྱོད་འཇུག་ནང་ལ་ཞེ་སྡང་ལྟ་བུའི་གི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ལབ་རེད། སྡིག་པའི་ནང་ལ་སྡིག་པ་ལས་སྡིག་པ་ཆེ། སྡིག་པ་ལས་ཐུ་བ་ཆེ་ཤོས་དེ་ཞེ་སྡང་རེད། ཁོང་ཁྲོ་རེད། ཁོང་ཁྲོ་དེ་བསྡད་ས་དེ་གནས་ཚང་གཡར་ས་དེ་ངའི་གཟུགས་པོ་དེའི་ནང་ལ་གཡར་ནས་བསྡད་ཡོད་རེད། གནས་ཚང་དེ་དེའི་ནང་ལ་བསྡད་པ་རེད། འཕྲོ་བརླག་དེ་ཁང་པ་གོ་འཕྲོ་བརླག་བཏང་གི་ཡོད་ད་དུང་། ཁྱེད་རང་ཁོང་ཁྲོ་ཅིག་ལངས་ད། དཔེར་ན་བུ་མོ་ཡིན་ན་ག་ཚོད་སྙིང་རྗེ་པོ་ཡིན་ན་ཁོང་ཁྲོ་ཅིག་ལངས་ད། ཞེད་སྣང་ཚ་པོ་ཞེ་པོ་ཆགས་འགྲོ། མིག་དམར་ཏིང་ཏིང་ཆགས་རེད། ཤ་དེ་ཚོ་ཕར་ཁྲུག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 ་ཅིག་ཅིག་རེད། སྐད་འདར་སྐད་རྒྱག་གི་རེད། གཟུགས་པོ་འདར་ཡོང་གི་རེད། སྙིང་རྗེ་པོ་དེ་ག་པར་དུ་མི་འདུག་བ། གཟུགས་པོ་དེ་འཕྲོ་བརླག་བཏང་གི་འདུག་བ། ཁོང་ཁྲོ་གིས། བུ་དཔེ་མི་སྲིད་རྫིག་པོ་རྫིག་པོ་ཞེ་པོ་ཅིག་ཡོད་པས་ནི་ཁོང་ཁྲོ་ཅིག་ལངས་ཀྱི་འདུག་མི་དམར་ཐིང་ཐིང་ཆགས་འགྲོ་གི་རེད། ཤ་དེ་ཚོ་ཁྲུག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 ་འདར་ཡོང་གི་རེད། སྐད་དེ་ཚོ་འདར་སྐད་རྒྱབ་གི་རེད། གཟུགས་པོ་ཐམས་ཅད་དེ་ཕར་འདར་སིལ་བརྒྱབ་ནས་དེ་འདྲའི་ཚོར་པོ་ངན་པ་སྡུག་ཅག་དེ་འདྲའི་ཆགས་འགྲོ་གི་རེད། ཟེར་དུས་སྒང་ལ་ཁོང་ཁྲོས་ཀྱིས་ཁྱེད་རང་གི་གཟུགས་པོ་འཕྲོ་བརླག་བཏང་གི་འདུག་བ། ད་གཟུགས་པོ་འཕྲོ་བརླག་བཏང་བ་ད་ཨའུ་ཙི་རེད་ད། ཁྱེད་རང་གི་སེམས་དེ་དམྱལ་བ་རྡོ་རྗེ་ཐིག་ནང་ལ་ཁྲིད་འགྲོ་གི་རེད་ད་དེ་རེད་ད། དེ་ལས་སྡུག་པ་ག་རེ་ཡོད་ད། དེང་སང་ཁོང་ཁྲོ་ཟེར་མཁན་དེ་མ་བྱེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སྡིག་པ་ཆེན་པོ་ད་རེད་དེ་ཁོང་ཁྲོ་ནང་བཞིན་རང་ཡོད་མ་རེད་དེ། ད་དེ་ལབ་དུས་ག་ལ་འདོད་ཆགས་བྱས་ན་འགྲིག་ས་རེད། ཞེ་འདི་གར་སུ་རེད། གཏི་མུག་བྱས་ན་འགྲིག་ས་རེད་མ་ལབ་མ་གཏོགས་ཡང་། དཔེ་མ་སྲིད་ཉེན་ཁ་ཡོད་རེད་ད། ངས་ཟེར་ཡ་དེ་ཁོང་ཁྲོ་དེ་བསམ་གྱིས་མི་ཁྱབ་པའི་སྡུག་ཅག་ཡོད་རེད་ཟེར་འོ་འདི་རེད་དེ། དེ་ཡིན་ཙང་ཁོང་ཁྲོ་རེད་འདུག་བ། ད་མ་གི་ཚ་དམྱལ་བརྒྱད་ལ་སྐྱེ་ཡ་གི་རྒྱུ་གཙོ་བོ་དེ། དེ་ངས་ཁ་སང་ལབ་ཡིན་པ། ང་ག་བ་སྐྱེ་ས་རེད་ཟེར་དུས་ང་མ་གི་ཚ་དམྱལ་ལ་སྐྱེ་གི་རེད་མ་རེད་ང་རང་ཧ་གོ་རེད། ང་ཁོང་ཁྲོ་ཚ་པོ་ཅིག་ཡིན་ན་ང་རང་ཧ་གོ་གི་རེད་བ། མ་གི་སྐྱེ་ཐག་ཆོད་ཟེར་ང་སྐྱེ་གི་མ་རེད་ལབ་མེད། སངས་རྒྱས་ཀྱིས་ང་ཁྱོད་རང་མ་གི་སྐྱེ་གི་མ་རེད་ད་གསུངས་པ་ཡིན་ན་ང་མ་གི་སྐྱེ་འགྲོ་གི་རེད། སྔས་མ་ག་རེ་ཡོད། རྫོགས་ཆེན་པདྨ་རིག་འཛིན། རེད། རྫོགས་ཆེན་པདྨ་རིག་འཛིན་གྱི་སྐུ་དུས་ལ་སྒྲུང་ཅིག་ཡོད་རེད། རྫོགས་ཆེན་པདྨ་རིག་འཛིན་གྱི་སྐུ་དུས་ལ། དེ་དུས་རྫོགས་ཆེན་རིན་པོ་ཆེ་དགུང་ལོ་གཞོན་གཞོན་རེད་ཤག་ཕལ་ཆེར་དགུང་ལོ་16 16་17་དེ་ག་ཚོད་སླེབས་ཡོད་ན་མེད་ན་དེ་ཡང་སླེབས་ཀྱི་མ་རེད། ཆུང་ཆུང་ཅིག་མེད་འགྲོ། འདིའི་སྐབས་ལ་ཉག་གའི་བུ་ཤ་མ་ཟེར། ཉག་རོང་གི་དཔོན་པོ་ཅིག་ཡོད་རེད། ཉག་གའི་བུ་ཤ་མ་ཟེར། ཉག་རོང་གི་ལུང་པ་དེའི་ནང་ལ་དཔོན་པོ་དེ་རེད་དོ། ད་མི་སྡུག་ཅག་བདུད་ནང་བཞིན་ཅིག་ཡོད་ས་རེད་གོ། དཔེ་མ་སྲིད་མི་ལ་སྡུག་པོ་བཏང་། དེའི་ནང་ནས་ཀྱང་གྲྭ་པ་བླ་མ་ཨ་ནེ་ཚོ་ཚོ་ལ་སྡུག་པོ་ཞེ་པོ་བཏང་གི་རེད་ཟེར་གོ། གྲྭ་པ་བླ་མ་སུ་ལ་སྡུག་པོ་བཏང་གི་རེད། ཚུལ་ཁྲིམས་ཡག་པོ་སྲུང་མཁན་ལ་ཁོ་སྡུག་པོ་ཁྱོན་ནས་བཏང་མ་སོང་། ཚུལ་ཁྲིམས་མ་སྲུང་མཁན་གྲྭ་པ་པགས་ལག་ཚ་པོ་དེ་འདྲ་ད་ཁོ་བསད་རྐྱང་རེད། དེ་ཡག་པོ་བསམ་བཏང་ནས་ཡག་པོ་རེད་ད་ཁོ། འོ་ད་ཚུལ་ཁྲིམས་སྲུང་མཁན་དེ་འདྲ་ཡིན་ན་ཁོས་ཁྱོན་ནས་རང་སྡུག་པོ་བཏང་གི་ཡོད་ས་མ་རེད། འོ་དེ་འདྲའི་ཉག་གའི་བུ་ཤ་མ་ཟེར་དུས་སྒང་ལ་ད་བོད་གངས་ཅན་ལྗོངས་ཡ་ནི་ཡ་ག་རེ་བོད་གཞུང་ལ་ཡི་ཁ་གཏད་དེ་ཚོ་བཅང་མཁན་དེ་འདྲ་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གོ། དེ་འདྲས་བྱས་ཡོང་དུས་སྒང་འདི་དགོན་པ་དེ་འདྲ་ལ་ཁོས་ཨོ་ཌར་རེད། སང་ཉིན་ང་དགོན་པ་དེ་འདྲ་ཅིག་ལ་ཡོང་གི་ཡིན་ད་ཟེར། བ་ནི་ཡ་ལས་འདི་ཨོ་ཡི་གེ་ཞིག་སླེབས་སུ་ལ་དགོན་བྱང་དགོན་པ་ལ། ཉག་གའི་བུ་ཤ་མ་དེ་ཡོང་གི་ཡོད་ཟེར། དེ་ཡོང་གི་མི་ཚང་མ་བླ་མ་དང་སློབ་མ་དང་ཚང་མ་འདར་སིལ་བརྒྱབ། ཁོ་ཡོང་གི་རེད་ཟེར། ད་ལྟ་ག་རེ་བྱེད་དགོས་རེད་ཟེར་བཤད་འགྲོ། འོ་དེ་འདྲས་བྱེད་དུས་ཉག་གའི་བུ་ཤ་མ་ཁོ་གིས་ཡི་གེ་ཞིག་བཏང་འདུག་སུ་ལ། རྫོགས་ཆེན་དགོན་པ་ལ། དེ་དུས་རྫོགས་ཆེན་རིན་པོ་ཆེ་འདི་རྫོགས་ཆེན་པདྨ་རིག་འཛིན་འདི་དགུང་ལོ་ད་རྫོགས་ཆེན་པདྨ་རིག་འཛིན་ང་ཚོ་ད་བླ་མའི་ནང་ནས་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད་དེ། རྫོགས་ཆེན་པདྨ་རིག་འཛིན་ཟེར་དུས་སྒང་ལ་དེ་གཏེར་སྟོན་བསམ་གྱིས་མི་ཁྱབ་པ་ཅིག་རེད་དེ། འོ་དེ་དུས་དགུང་ལོ་ཆུང་ཆུང་རེད་དོ། ད་ཁོ་ཡི་གེ་སླེབས་ཡོད་དུས་ད་རྫོགས་ཆེན་པདྨ་རིག་འཛིན་འདི་མ་གི་ཡི་གེ་ཞིག་སླེབས་ཡོད་དུས་སྒང་ད་དེ་ན་རྫོགས་ཆེན་གྱི་མཁན་པོ་བླ་མ་ཁྲིད་པ་དེ་ནི་དབུ་མཛད་རྫིག་རི་རྫིག་ཚད་དེ་གི་ཐམས་ཅད་ཀྱི་དེ་ནི་རྫོགས་ཆེན་རིན་པོ་ཆེ་སྐུ་མདུན་ལ་བཅར་ནས། རྫོགས་ཆེན་རིན་པོ་ཆེ་གཞོན་གཞོན་རེད་ད། ལ་ད་ཁོང་ཚོ་ལ་ད་དེ་འདྲས་ལབ་དགོས་རེད་ད་ཟེར་ལབ་གི་ཡོད་རེད། ད་ཁོང་ལ་ཆུང་ཆུང་རེད་བ། ད་ཁོས་ཟེར་གི་རེད། ང་སྐྱེས་སོང་ན་ག་བ་སྐྱེ་གི་རེད་ཟེར་ཁོས་དྲི་བ་དྲི་གི་དང་པོ་ད་འདི་དྲི་གི་ཟེར་གོ། ང་སྐྱེས་སོང་ན་ག་བ་སྐྱེ་གི་རེད་ལབ་ཟེར་དུས་སྒང་ལ་ཚང་མ་སྐྲག་ཐག་ཆོད་ནས་ཁྱེད་སྐྱེས་སོང་ན་བདེ་བ་ཅན་ལ་སྐྱེ་གི་རེད་ཟེར་མཁན་རྐྱང་རྐྱང་རེད་དོ། ཚང་མ། འོ་ད་བླ་མ་མཁན་པོ་སྤྲུལ་སྐུ་མཁན་པོ་ཚང་མས་ཀྱི་དེ་རྫོགས་ཆེན་རིན་པོ་ཆེ་ལ་ལབ་འདུག་བ། དེ་འདྲས་ལབ་ཨ་ཟེར་དེ་མ་ལབ་ན་དཔེ་གསར་བ་རེད་ད། རྫོགས་ཆེན་དགོན་པ་པུ་ར་མི་ཚང་མ་བསད་བཞག་རེད་གོ། དེ་འདྲའི་ཉེན་ཁ་ཚ་བོ་ཡོད་ཟེར། དེ་རྫོགས་ཆེན་རིན་པོ་ཆེ་ཡ་ཡ་འགྲིག་རེད་འགྲིག་རེད་གསུངས། རྗེས་ལ་ཁོ་ཉག་གའི་བུ་ཤ་མ་ཁོ་སླེབས་འདུག་བ། གཏན་ནས་དགོན་པའི་ནང་སླེབས་དུས་ཁོ་ལམ་སང་རྫོགས་ཆེན་རིན་པོ་ཆེ་མདུན་ལ་སླེབས་བྱས་ཁོ་དེ། ངས་ཧ་གོ་རྫོགས་ཆེན་པདྨ་རྫོགས་ཆེན་རིན་པོ་ཆེ་ཟེར་མཁན་དེ་སྐད་གྲགས་ཆེན་པོ་རེད་ཟེར། ངས་ཧ་གོ་གི་ཟེར། ཁྱོད་མི་སྤྲང་མོ་ཞིག་འདུག་ཟེར་ཁྱེད་རང་། ང་ཤི་སོང་ན་ག་བ་སྐྱེ་གི་རེད་ཟེར། ད་ཁོང་ཚོ་ཚང་མ་འདར་སིལ་རྒྱབ་རེད་ཟེར། ད་ལབ་ཚར་རོ། ཁོང་ལ་སྤུ་གུ་ཆུང་ཆུང་རེད་བ། ལབ་ཚར། དེ་ཁྱོད་རང་སྐྱེས་སོང་ན་དམྱལ་བ་རྡོ་རྗེ་ཐིག་ནང་སྐྱེ་རེད་ཟེར་ལབ་འདུག་བ། ཁོང་འདི་གསུངས་བཞག་དོ། ཁྱོད་རང་སྐྱེས་སོང་ན་དམྱལ་བ་རྡོ་རྗེ་ཐིག་ནང་སྐྱེ་ཟེར། མཁན་པོ་བླ་མ་དེ་ཚོ་གིས་ཁྱོད་རང་སྐྱེས་སོང་ན་བདེ་བ་ཅན་ལ་སྐྱེ་གི་རེད་ཟེར་ལབ་ཟེར་གི་འདུག་ཟེར། ངས་ཟེར་ན་ལབ་གི་མེད། ཁྱོད་རང་དམྱལ་བ་ལ་སྐྱེ་ཟེར་གསུངས་ཟེར། དེ་གསུངས་ད་ཁོ་དགའ་ཐག་ཆོད་འདུག་བ། ཁོ་ཡག་པོ་ལྟ་ནས་རྫོགས་ཆེན་རིན་པོ་ཆེ་ལ་སྡུག་ཅག་བྱེད་ད་ག་བ་གོ། ཁྱོད་རང་དངོས་གནས་བླ་མ་དྲང་པོ་ཅིག་རེད་ཤག་གཞན་དག་ཚང་མ་རྫུན་བཤད་གི་འདུག་ཟེར་གོ། དགའ་འདུག་གོ། དགའ་ནས་ལམ་སང་ད་ལབ་ཟེར། ཁྱོད་རང་ང་ལ་དབང་ཞིག་བསྐུར་ཤོག་ཟེར། ད་ཁོ་དགའ་ནས། ཁྱོད་རང་བླ་མ་དངོས་གནས་རང་བདེན་པ་རེད་ཤག་ང་ལ་དབང་ཞིག་བསྐུར་ཤོག་ཟེར་གོ། དེ་དབང་བསྐུར་ནས་དེ་དབང་བསྐུར་དུས་བུམ་པའི་དབང་བསྐུར་དུས་གང་ལ་བུམ་པའི་དབང་དུ་མགོ་ལ་བཞག་གི་རེད། ག་བ་ཁོས་མགོ་ཁུག་ཁུག་བྱེད་རེད། བུམ་པ་དེ་ཚུར་འཕྲོག་ནས་ཁོ་རང་མགོ་བཞག་ཡང་ཕར་འདྲེས་སོང་། འོ་དེ་འདྲའི་དབང་ཞུས་ཚར་རེད་ད། འོ་ད་ངས་དབང་ཞུས་ཚར་བ་རེད། ཁྱོད་རང་ང་ཟེར་གི་འདུག་བ། ད་ཁྱོད་རང་ངའི་བླ་མ་རེད་ད། ཁོས་ལབ་ཚར་རེད། ཁྱོད་རང་ངའི་བླ་མ་རེད། དེ་ཁྱོད་རང་ང་དམྱལ་བ་ལ་སྐྱེ་གི་རེད་ཟེར་ལབ་ཡིན་པ། ད་དམྱལ་བ་ལ་མ་སྐྱེ་བའི་གི་སྲུང་སྐྱོབ་བྱེད་མཁན་ཁྱོད་རང་བྱེད་དགོས་རེད་ཟེར་ལབ་སོང་། དེ་ལབ་དུས་གང་ན་རྫོགས་ཆེན་རིན་པོ་ཆེ་ཡ་ཡ་གསུངས་པ་ཟེར། རྫོགས་ཆེན་རིན་པོ་ཆེ་ཞལ་བཞེས་ཐོབ་འདུག་བ། དེ་ནས་རྗེས་མ་དེ་ནི་རྫོགས་ཆེན་རིན་པོ་ཆེ་དེ་འདྲའི་དཔེ་མཚན་སྙན་གྲགས་ཆེན་པོ་ཆགས། དགུང་ལོ་30་40་གི་དགུང་ལོ་ངས་ཏག་ཏག་ལབ་ཡས་མེད། དཔེ་མ་ཟད་མཚན་སྙན་གྲགས་ཆེན་པོ་ཆགས་ནས་འགྲོ་དོན་རླབས་ཆེན་པོ་ཆགས་དེ་འདྲས་ཀྱི་སྐབས་དེ། དེ་ནི་ཚོགས་པ་དེ་འདྲས་ཀྱི་ཚོགས་པའི་སྐབས་དུས་དེ་ཆོས་གསུང་དུས་གང་ལ་ཡིན་པ་འདྲ་བོ། རྫོགས་ཆེན་རིན་པོ་ཆེ་བཀའ་ཆོས་དེ་འདྲས་གནང་ཡོང་དུས་གང་དེ་འདྲས་སླེབས་དུས་གང་ལ་བཀའ་ཆོས་གནང་གི་གནང་གི་ལ། ལམ་སང་རྫོགས་ཆེན་ཀ་ཀ་གསུང་དུས། ལམ་སང་གྲྭ་པ་བླ་མ་ཚོ་ཡར་ལངས་དུས་ང་ཚོ་ཚོགས་དེ་གྲ་སྒྲིག་བྱས་གཏོར་མ་བརྩིགས། ལམ་སང་གྲ་སྒྲིག་ཚོགས་རྒྱ་དེ་འདྲ་བཏང་དགོས་འདུག་ལམ་སང་གྲ་སྒྲིག་བྱས། ག་རེ་བྱས་རེད། འདིའི་སྐབས་དེ་ཉ་གའི་བུ་ཤ་མ་ཤི་འདུག་བ། ཁོང་མཁྱེན་ཚར་འདུག་ལམ་སང་། ཉ་གའི་བུ་ཤ་མ་ཤི་འདུག་བ། དེ་མ་ཉ་བ་བླ་མ་ལུང་བ་ཁོ་གི་སྐྱབས་པའི་སྐྱབས་པའི་གི་ཞལ་བཞེས་ཐོབ་ཚར་བ། དེ་ཚང་ཨ་ཁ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 ་གསུངས་སོ། ད་ཚོགས་དེ་ཚོགས་རྒྱ་ཚོགས་དེ་གིར་ཡ་ད་ཆུ་བཏང་ནས་རྫོགས་ཆེན་རིན་པོ་ཆེ་འདིའི་དགོངས་པ་རྫོགས་ཟེར། ཟེར་དེ་ག་རེ་ཟེར་དམྱལ་བ་ལ་ཕེབས་པ་རེད་ཟེར། ཁོ་སྒོ་བརྒྱབ་པ་རེད། སྐྱབས་ཁ་ཕེབས། དེ་མ་གི་ཆེན་གྱི་ཆོས་གསུངས་དེ་འདྲ་བྱས་ནས་ཁོ་བརྒྱབ་པ་རེད་གསུངས། དེ་ཙང་དམྱལ་བ་ལ་སྐྱེ་གི་མ་རེད་ཟེར་སོང་ནས་སྡིག་པ་ཁོང་ཁྲོ་བྱེད་མཁན་དེ་དམྱལ་བ་ལ་སྐྱེ་གི་རེད། ངས་ཟེར་དེ་འདིར་ད། སུས་གི་དམྱལ་བ་ལ་སྐྱེ་གི་མ་རེད་ལབ་ནས། མི་ཚང་མས་གི་དམྱལ་བ་སྐྱེ་ཁྱོད་བདེ་བ་ཅན་དུ་སྐྱེ་གི་རེད་ལབ་ནས་སྐྱེ་གི་མ་རེད། ག་རེ་བྱས་ནས་བདེ་བ་ཅན་ལ་སྐྱེ་ཡ་གི་རྒྱུ་བསགས་མེད་པ། དམྱལ་བ་ལ་སྐྱེ་རྒྱུ་བསགས་ཡོང་དུས་ག་ན་སྐྱེ་གི་མ་རེད་ལབ་ནས་སྐྱེ་གི་རེད། འོ་ཟེར་དེ་དེ་རེད་དེ། འོ་དེ་ནང་བཞིན། འོ་དེ་གནས་རིས་གཞན་དག་ཏུ་སྐྱེ་བའི་རྒྱུ་ཞེ་སྡང་གི་ལས་ཡིན། འོ་དེ་ད་ལྟ་རེད། གནས་རིས་དེ་དག་ཏུ་སྐྱེ་བའི་རྒྱུ་ཡི་གཙོ་བོ་དེ་ཞེ་སྡང་གི་ལས་ཡིན། དམྱལ་བ་ཚ་དམྱལ་ལ་སྐྱེ་ཡ་གི་རྒྱུ་གཙོ་བོ་དེ་ཞེ་སྡང་རེད་ད། རང་རེས་ཀྱང་ཚེ་རབས་འདི་དང་གཞན་དུ་ཉོན་མོངས་པ་ཞེ་སྡང་གི་ལས་བསགས་པ་ལ་གྲངས་ཀྱིས་མི་ཆོད་པ་ཡོད་པས། དེང་སང་ང་རང་ཚོ་བསམ་བཏང་གི་ན་ཚེ་རབས་འདི་དང་ཚེ་རབས་གཞན་དུ། ཚེ་རབས་འདི་ལ་ཡང་ང་ཚོས་ཉོན་མོངས་དུག་གསུམ་གྱི་ལས་མང་པོ་ག་ཚོད་མང་པོ་བྱས་ཡོད་རྒྱུ་རེད། དེ་ནང་ནས་ཀྱང་ཁོང་ཁྲོ་ཞེ་སྡང་ག་ཚོད་མང་པོ་བྱས་ཡོད་རྒྱུ་རེད། ཚེ་རབས་རྗེས་མ་མ་འོངས་པ་ལ་ང་ཚོས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲས་ག་ཚོད་མང་པོ་བྱེད་ཀྱི་རེད། འོ་དེ་ཡིན་ཙང་ལས་བསགས་པས་གྲངས་ཀྱིས་མི་ཆོད་པ་ཡོད་པས་སྐྱེ་བ་གཞན་དུ་དམྱལ་བའི་གནས་དེ་དག་ཏུ་སྐྱེ་ངེས་ཟེར་ཏེ། ང་ཚོས་ལས་དེ་འདྲས་མང་པོ་བསགས་ཡོད་རེད་བ། དེང་སང་མ་གི་སྐྱེ་བ་གཞན་དུ་སྐྱེས་སོང་ན་མ་གི་སྐྱེ་གི་རེད་བ་གསུངས་པ་དང་། དེང་སང་མ་གི་ནས་ཐར་ཡས་ཐབས་ཤེས་དེ་ད་ལྟ་ནས་བྱེད་དགོས་རེད་མ་གཏོགས་ཡོང་མ་རེད་གསུངས། དེས་ན་ད་རེས་རང་གིས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ད་འདིར་ད་འདི་ཚོ་གདམས་ངག་རེད་བ། འདི་བཅུག་སྟེ། ཚ་དམྱལ་གྱི་བཤད་ཚར་བའི་རྗེས་ལ་འདི་ཚོ་གནད་འགག་ཆེན་པོ་རེད་ད། ཨོ་མི་ལུས་རིན་པོ་ཆེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ནི་ཐོབ། མཚན་ལྡན་གྱི་བླ་མ་དམ་པ་དང་མཇལ། ཟབ་མོའི་གདམས་ངག་ཡང་ཉན། སངས་རྒྱས་ཀྱི་གོ་འཕང་སྒྲུབ་ཏུ་ཡོད་པའི་དུས་དེར་ཟེར། ད་ཁྱེད་རང་མི་ལུས་རིན་པོ་ཆེ་ནི་ཐོབ་ཤག་དབང་པོ་ཀུན་ཚང་རེད་ཤག་ཆོས་ཉན་པའི་གི་གོ་སྐབས་ནི་འདུག་བླ་མ་དམ་པ་ནི་མཇལ་སོང་བ་རེད། ཆོས་ཉན་གི་གོ་སྐབས་ནི་རག་གི་འདུག་ད་འདི་ནས་ཐར་ཡས་ཀྱི་ཐབས་ཤེས་སངས་རྒྱས་ས་ལ་འགྲོ་བསམ་གི་འདུག་ན་དུས་ཚོད་འདིའི་སྐབས་ལ་བྱེད་ཐུབ་ཀྱི་རེད་ད་གསུངས་ད། མི་ལུས་ཐོབ་པའི་སྐབས་འདི་ལ། ད་བདེ་སྡུག་ཆུད་ཟོས་དང་ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་རྐྱང་རྐྱང་བྱེད་ད། དེ་ནི་ཡོད་མ་རེད། ད་དེ་ནི་གཅིག་མ་ཟ་ས་སོང་ད་ནི་ཡར་ཡོང་ངེས་དཀའ་ལས་ཁག་པོ་རེད། ཕྱིན་ཆད་ངན་སོང་གི་གནས་དེ་དག་ཏུ་གཏན་ནས་མི་སྐྱེ་བའི་ཐབས་ལ་འབད་དགོས་སྙམ་དུ་ཡང་ཡང་བསམ། འོ་ད་མ་འོངས་པ་ལ་ང་དམྱལ་བ་ཡི་དྭགས་དུད་འགྲོ་ལ་ང་མི་སྐྱེ་ཐག་ཆོད་ཡིན་བསམ་གྱི་འདུག་ན་ད་ལྟ་ནས་འབད་བརྩོན་བྱེད་དགོས་རེད། བརྩོན་འགྲུས་བརྩམ་དགོས་རེད། དགེ་བ་སྒྲུབ་མི་དགེ་སྤང་བྱེད་དགོས་རེད་ད། དེ་མ་བྱས་ན་ཡོང་ཡ་ཡོད་མ་རེད། སྔར་བྱས་ཀྱི་ལས་ངན་པ་ཐམས་ཅད་ལ་འགྱོད་པ་དྲག་པོས་བཤགས་ཟེར་ཏེ། སྔོན་ཆད་བཤགས་ཕྱིན་ཆད་སྡོམ་ཟེར་བ་འདི་རེད་དེ། སྔོན་ཆད་སོ་སོའི་སྡིག་པ་མི་དགེ་བའི་ལས་ཆེ་ཚད་གང་པོ་ཐམས་ཅད་དེ་ལམ་སང་ཁོ་རང་ག་ཟེར་རེད། ངོས་ལེན་བྱེད་དགོས་རེད། ངས་སྡིག་པ་བྱས་པས། ཨིན་ཇི་ནང་རེད་ན་ confessing རེད་བ། Confession to negativity ཟེར་གི་འདུག་བ། སོ་སོས་ལས་ངན་པ་བྱས་པ་དེ་ལམ་སང་ཀོན་ཕེ་སི་བྱེད་དགོས་རེད། ཤག་ངས་སྔན་མ་ལས་དེ་འདྲ་བྱས་ཤག་དགོངས་དག་ད་ངས་ནོར་ཤག་ང་དེ་རིང་ད་ངན་ངན་ཅིག་བྱས་པ་དེ་ཚོ་ངས་བཤགས་པ་ཕུལ་གི་ཡིན། དེ་ཡིག་བརྒྱ་བསགས་ཡ་དེ་ཚོ་དེ་རེད་དེ། ད་ཕྱིན་ཆད་དེ་འདྲ་བའི་གི་ལས་ངན་པ་ང་མི་བྱེད་ཟེར་དམ་བཅའ་གསུང་དགོས་རེད་དེ། ཕྱིན་ཆད་སྡོམ་ཟེར་དེ་རེད་དེ། ད་གཟབ་གཟབ་བྱེད་དགོས་རེད་གསུངས་རེད། ཕྱིན་ཆད་དམྱལ་བ་དེ་དག་ཏུ་སྐྱེ་བའི་ལས་སྲོག་ལ་བབ་ཀྱང་བསགས་པར་རིགས་སྙམ་པའི་དམ་བཅའ་དྲག་པོ་བྱ་ཟེར་ཏེ། འོ་ད་མ་འོངས་པ་ལ་ངས་ལས་དེ་ནང་བཞིན་སྡུག་ཅག་དེ་ནི་ང་མི་བྱེད་ཐག་ཆོད་ཡིན། ང་སྲོག་ལ་བབ་ནས་བབ། འོ་ང་མི་བྱ་ཐག་ཆོད་ཡིན། འོ་དེ་འདྲ་ཞིག་དགོས་རེད་གསུངས་ཏེ། ཕྱིན་ཆད་དམྱལ་བ་དེ་དག་ཏུ་སྐྱེ་བའི་ལས་སྲོག་ལ་བབ་ཀྱང་བསགས་རེ་ཤི་སྙམ་པ་དེ། སྲོག་ལ་བབ་ཀྱང་དེ་འདྲའི་བསགས་པ་ང་མི་བྱེད་མི་བྱ་ཐག་ཆོད་ཡིན། ང་ཤི་ཀ་ཤི་བ་དགའ་འདུག་བསམ། དེ་འདྲའི་དམ་བཅའ་དྲག་པོ་བྱ། ད་ལྟ་དེར་སྐྱེས་པའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་བསྒོམ། འོ་ད་དམྱལ་བ་དེ་ཚོའི་ནང་ལ་གནས་རིས་དེ་ཚོ་ལ་སྐྱེས་བསྡད་མཁན་སེམས་ཅན་སྡུག་པོ་མྱངས་མཁན་ག་ཚོད་མང་པོ་ཡོད་ཀྱི་རེད། དེ་གས་དེ་ཐམས་ཅད་དེ་ཁྱེད་རང་གིས་མ་མ་བྱས་པ་གཅིག་ཀྱང་མེད། དེ་ཚོ་ལ་སྙིང་རྗེ་བསྒོམ། དེའི་ཆེད་དུ་བསྔོ་བ་སྨོན་ལམ་འདོན། དེའི་ཆེད་དུ་ཁྱོད་རང་གིས་ཆོས་ཉན། དེའི་ཆེད་དུ་ཁྱོད་རང་གིས་སྦྱིན་པ་བཏང་། དེའི་ཆེད་དུ་ཁྱོད་རང་གིས་བཟོད་པ་སྒོམ། འོ་འདིར་ཏེ། དེ་དག་ཐམས་ཅད་ད་ལྟ་ཉིད་དུ་ངན་སོང་གི་གནས་རིས་ལས་ཐར་བར་གྱུར་ཅིག་སྙམ་དུ་སྨོན་ལམ་གདབ་པ་སོགས་ཏེ། འོ་ད་དེ་དག་ད་ལྟ་ཉིད་དུ་ཁོང་ཚོ་ཐར་པར་ཤོག་ཅིག་ཐར་པར་ཤོག་ཅིག་ཟེར། འདི་ནས་ཐར་པར་ཤོག་ཅིག་ཟེར་ཡས་དེ་ག་རེ། ད་ལྟ་ངེད་ཀྱིས་ཆོས་ཉན་པ་ཡིན། དགེ་བའི་རྩ་བ་ཅུང་ཟད་ཅིག་བསགས་བཞག་ཡོད། བསགས་པ་དེ་ང་ལ་ད་འདི་འབྲས་བུ་དེ་མ་བྱུང་ནས་ཁྱད་མེད། ཁོང་ཚོ་འདི་གས་དེ་ཐར་པར་ཤོག་ཅིག་ཟེར་སྨོན་ལམ་བཏབ་ད། སྨོན་ལམ་བསམ་གྱིས་མི་ཁྱབ་པ་ཤུགས་ཆེན་པོ་རེད། འོ་དེ་འདྲའི་སྨོན་ལམ་བཏབ་དགོས་རེད། ད་ལྟ་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་མེད་པ་ཡིན་ན་ཡང་། འོ་ད་མཐའ་ཡས་པའི་སེམས་ཅན་འདི་སྐྱོ་པོ་འདི་གི་ཐམས་ཅད་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ཨ་ཤོ་ཀ་ལ་སོགས་པ་དེ་འདྲའི་གི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པ་སྟོབས་ཆེན་པོ་དེ་ནང་བཞིན་སྐྱེ་བར་ཤོག་ཅིག་སེམས་ཅན་སྐྱོ་པོ་འདི་གི་ཐམས་ཅད་དེ། སླར་ཡང་དེ་སངས་རྒྱས་ཀྱི་བསྟན་པ་ལ་ཕར་དེ་འདྲའི་འགྲོ་སོང་རླབས་ཆེན་པོ་བཏང་ཐུབ་མཁན་དེ་འདྲའི་དུ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་དགོས་རེད། འབུ་སྲིན་འབུ་ཆུང་ཆུང་དེ་ཚོ་ལ་སྡུག་པོ་དཔག་ཏུ་མེད་པ་མྱོང་མཁན་ཡོད་ར། འབུ་ཆུང་ཆུང་དེ་འདྲ། འོ་དེ་ཚོ་ཡང་ཤི་ན་དེ་འདྲའི་གི་རྒྱལ་པོ་སྟོབས་ཆེན་པོ་ཆོས་ཀྱི་བྱ་བ་རླབས་ཆེན་པོ་སྒྲུབ་ཐུབ་མཁན་དེ་འདྲ་ལ་སྐྱེ་བར་ཤོག་ཅིག་སྨོན་ལམ་བཏབ་དགོས་རེད། སྨོན་ལམ་དེ་ཚོ་སྨོན་ལམ་ཤུགས་ཆེན་པོ་རེད། སྨོན་ལམ་མཐུ་བཙན་པོ་རེད་དེ། གྱུར་ཅིག་སྙམ་དུ་སྨོན་ལམ་གདབ་པ་སོགས་སྦྱོར་དངོས་རྗེས་གསུམ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། འོ་དེ་སྦྱོར་དངོས་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་སྨོན་ལམ་དེ་བཏབ་པ་ཡིན་ན་གསུམ་ཚང་བར་ཉམས་སུ་བླང་ངོ་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།